སྤྱོད་འཇུག་ཁ་སང་ད་ལེའུ་གསུམ་ཚར་རེད། ངས་འདི་བཞག་བཞག་ན། ང་ཚོ་དེ་རིང་ཡང་ད་ཐེངས་འདིའི་ད་ཉི་མ་མཐའ་མ་དེ་རེད། ད་ཁ་སང་འགོ་སྟོད་ཆམ་པ་སྡུག་ཅག་ཞིག་ན་བྱས། ད་ག་འདྲ་བྱེད་ཡོང་བསམ་པར་ཁྱེད་རང་ཚོའི་ལོ་ཡང་བྱུང་པ་རེད་ལ། ང་རའི་དེ་ཡང་ག་འདྲ་བྱེད་ཡོང་བསམ་དྲན་སོང་དེ་ད་ཡིན་ནའི། ག་སོར་བུ་གས། གང་ལྟར། ད་ཉི་མ་གསུམ་དུ་ཕྱེད་ཀའི་སོར་ད་དེ་ཆ་ཚང་ད་གྲུབ་པ་རེད། ང་རང་ཞེ་དྲག་དགའ་པོ་བྱུང་། ད་ཆོས་ཟེར་ཡ་དེ་རྒྱུན་དུ་བསམ་བློ་གཏོང་ཡ་ཅིག་རེད་མ་གཏོགས། ཆོས་འབྲེལ་ཞུས་པ་ཡིན། བྱིན་རླབས་ཞུས་པ་ཡིན་ཟེར་ནས་ཨ་ནི་དེ་ད་ཚར་བསྡད་པའི་བཟོ་འདྲ་ཞིག་དང་། ཨ་ནི་དེ་འགྲིག་བསྡད་པའི་བཟོ་འདྲ་ཞིག་རྩ་བ་ཉིད་ནས་མ་རེད། ང་ཆ་བཞག་ན་ཕལ་ཆེར་ལོ་དྲུག་བདུན་དེ་བ་ནས་འགོ་ཚུགས་ནས་ཅིག་ད་གཙོ་བོ་ཨ་ནི་དཔེ་ཆ་བློ་འཛིན་བྱེད་ཡག་ཨ་ནི་རིམ་པས་རིམ་པས་རིམ་པས་བྱས་ནས་ཨ་ནི་བསྡུས་གྲྭ་ནས་བྱས་ད་བསླབ་བྱས་ད་འདུག་ཟེར་ཡག་ད་ཕྱིན་པ་རེད། ག་ད་ད་སློབ་སྦྱོང་བྱེད་ཀྱི་བྱེད་ཀྱི། ཨ་ནི་འདི་ནས་ད་ཅིག་ག་ཚོད་ཐུབ་ཐུབ་ཅིག་བསམ་བློ་གཏང་གི་གཏང་གི་བྱས་ནས་འདུག་ཟེར་ནས་ད་ལོ་77བར་དུ་འདུག་ཕྱིན་པ་རེད། བྱས་ནས་འོ་ད་ཁྱེད་རང་ཚོས་དེ་དེ་བཞིན་བྱས་ནས་ད་ཆོས་ད་ངས་མར་ལབ་ཤེས་པ་འདི་གིས་ཅིག་སྒོ་ཕྱེ་ཡག་ཚོད་བྱས་བྱས། ཨ་ནི་གཙོ་བོ་ད་སོ་སོ་རང་ཉིད་ཀྱིས་ཨ་ནི་ད་དཔེ་ཆ་བལྟས། ཨ་ནི་ཉིན་རེ་བཞིན་དུ་ཅིག་བསམ་བློ་བཏང་། ད་འདུག་བྱས་ནས་ཨ་ནི་ད་ཅིག་སེམས་ལ་ཡང་ཡར་རྒྱས་འགྲོ་ཡ་ཅིག་ང་རང་ཚོ་ནམ་རྒྱུན་ད་ག་སོགས་རེད་བུ་གས། དཔེར་ན་ང་ཚོ་ནམ་རྒྱུན་ཐ་སྙད་རུ་དེ་ཨ་ནི་བློ་ཆོས་སུ་སོང་བ་ཅིག་ད་བྱེད་དགོས་ཀྱི་ཡོད་རེད། ཤེས་སོང་ང་། བློ་ཆོས་སུ་སོང་བ་ཟེར་དུས་ཙ་ནས་ཉིན་ཞག་ཕྲུགས་གཅིག་གི་ཅིག་སོ་སོའི་སྒོ་གསུམ་གྱི་སྤྱོད་པ་དེ་ཆོས་དང་མཐུན་པ་ཞིག་འགྲོ་ཡ་ཅིག་ད་ལུས་ངག་ཡིད་གསུམ་གྱི་སྤྱོད་པ་གསུམ་གྱི་ནང་ནས་གཙོ་བོ་དེ་ཡིད་ཆགས་བསྡད་ཡོད་རེད། བྱས་ཙང་ལུས་ངག་གི་སྤྱོད་པ་ཆོས་དང་མཐུན་པ་ཅིག་ཡོང་བ་ལ་ཡ་གཙོ་བོ་ཡིད་ཨ་ནི་ཆོས་སུ་སོང་བ་ཅིག་དགོས་ཀྱི་ཡོད་རེད། ད་ཡིད་ཆོས་སུ་སོང་ཟེར་དེ་ཅིག་འགོ་སྟོད་ནས་བརྒྱ་ཆ་100་ཐམ་པ་ཆོས་དང་མཐུན་པ་ཅིག་གི་བློ་ཡོང་ཡ་ཟེར་མཁན་དེ་ཁག་པོ་ཞེ་དྲག་རེད། ད་སྔོན་ལ་བརྒྱ་ཆ་1་ནས་འགོ་བཙུགས་ནས། དེ་ནས་རིམ་པས་རིམ་པས་ཀྱིས་ཨེ་ནི་བརྒྱ་ཆ་10། དེ་ནས་བརྒྱ་ཆ་20། དེ་ནས་བརྒྱ་ཆ་ཡ་ཨེ་ནི་60 70 80་ཟེར་བྱས་ནས་འདུག་ཟེར་ནས་ད་སོ་སོའི་བློ་དེ་ཨེ་ནི་གང་ལྟར་ཅིག་ཆོས་དང་མཐུན་པ་ཅིག་བརྒྱ་ཆ་མང་བ་དེ་ད་ཆོས་དང་མཐུན་པ་བྱུང་ཡ་ཅིག་འདུག་ཟེར་འགྲོ་རྒྱུ་རེད། ཨེ་ནི་ཉིན་མོ་སོ་སོ་བསམ་བློ་བཏང་དེ་ཆོས་དང་མཐུན་པ་ཅིག་གི་ཁོ་གོམས་འདྲིས་རུ་གོ་རོ་འཇགས་པ་ཡིན་ན། ཨ་ནི་མཚན་མོ་རྨི་ལམ་གྱི་སྐབས་ལ་ཡིན་ནའི་ཅིག་ཆོས་ཀྱི་བསམ་བློ་འཁོར་བསྡད་ཡ་ཅིག་དང་ཅིག་ཆོས་ཀྱི་དཔྱད་པ་བྱེད་ཡ་དེ་འདྲའི་ཁོ་ཡོང་བསྡད་ཀྱི་རེད། དེ་འདྲ་བྱུང་བ་ཡིན་ན་ཨ་ནི་ཅིག་རྨི་ལམ་གྱི་གནས་སྐབས་ཀྱི་ཅིག་ཡང་བསམ་བློ་རུ་ཅིག་ཏོག་ཙམ་འཁོར་ཐུབ་པ་དང་དེ་འདྲ་བྱུང་བ་ཡིན་ན། དེ་དུས་ཏོག་ཙམ་ཤེས་པ་ཕྲ་རུ་ཕྱིན་ཡོད་པ་ཡིན་དུས་ཙང་ནས་ཅིག་སེམས་ལ་ཡ་འགུལ་སྐྱོད་ཐེབས་ཡ་ལ་ཡ་ཏོག་ཙམ་ཤུགས་ཆེན་པོ་ཡོད་པའི་བཟོ་འདྲ་ཅིག་འདུག་ག་བྱས་ཙང་དེ་འདྲ་ཡིན་དུས་སྤྱིར་ཨེ་ནི་སྔགས་ཀྱི་ལམ་སྐབས་ལ་ཡ་རྨི་ལམ་གྱི་དགེ་ཚོགས་རྐྱང་ཡ་མང་པོ་ཅིག་དེ་བཤད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ད་ཅིག་སད་དུས་ལ་ཅིག་བོད་ཀྱི་བློ་ཆོས་སུ་འགྲོ་བ་ཅིག་གི་དགའ་རོགས་དེ་ཉམས་མྱོང་ལ་བྱུང་བ་ཡིན་ན་ཨེ་ནི་རྨི་ལམ་གྱི་གནས་སྐབས་ལ་བོད་ཀྱི་ཡང་ཅིག་བསམ་བློ་དང་དེ་འདྲའི་ཁོ་ཡོང་ཐུབ་ཡ་ཅིག་ཨེ་ནི་མ་ཟད་པའི་ཅིག་རྒྱུན་དུ་ཨེ་ནི་སོ་སོའི་བསམ་བློ་ཅིག་ཆོས་ཕྱོགས་ཀྱི་ཐོག་ནས་བསམ་ཚུལ་རུ་ཏོག་ཙམ་ཅིག་བོད་ཀྱི་དོ་སྣང་དང་དོན་གཉེར་ཡོད་པ་ཅིག་བྱུང་བ་ཡིན་ན་ཨེ་ནི་དགོང་མོ་མར་གཉིད་ཨེ་ནི་མ་ཉལ་གོང་ལ་དགེ་སེམས་ཡག་པོ་ཅིག་སྐྱེས་པའི་ངང་ནས་ཨེ་ནི་གཉིད་དུ་འགྲོ་བ་བྱེད་ཀྱི་ཡིན་ན། ཁོ་ར་གཉིད་གང་པོ་ཨེ་ནི་ཡང་གཉིད་ཐུན་གཅིག་པོ་འདི་ཨེ་ནི་དགེ་བ་ལ་འགྲོ་བསྡད་ཡ་ཅིག་ཡོང་གི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ སེམས་བྱུང་51གསུངས་ཡོང་དུས་ཙང་ནས་གཉིད་འགྱོད་རྟོག་དཔྱོད་གཞན་འགྱུར་བཞི། གཉིད། འགྱོད་པ། རྟོག་པ། དཔྱོད་པ། དེ་བཞི་པོ་དེ་གཞན་འགྱུར་རེད། གཞན་འགྱུར་ཟེར་ཡག་གོ། གཉིད་དུ་སོང་བའི་ཁ་ཐུག་དེ་ཨེ་ནི་བློ་དགེ་བའི་བློ་ཅིག་ལ་ཡོད་ན་གཉིད་དེ་ཨེ་ནི་དགེ་བར་འགྲོ་གི་རེད། ད་ག་ནང་བཞིན་གྱི་འགྱོད་པ། དགེ་བ་བྱས་པ་ལ་འགྱོད་པ་བྱས་ན་ཨེ་ནི་སྡིག་པ། སྡིག་པ་བསགས་པ་ལ་འགྱོད་པ་བྱས་ན་དགེ་བ་ཞེས་འགྲོ་བསྡད་ཀྱི་ཡོད་རེད། བྱས་ཙང་ཀ་ཁོ་རང་གཉིད་དང་འགྱོད་པ་ཁོ་རང་ངོ་བོའི་སྒོ་ནས་བཟང་ངན་བཤད་དོན་མེད་པ་བྱས། ཁོ་རང་རྐྱེན་གཞན་ཞིག་གི་དབང་གིས་ཁོ་བཟང་པོ་དང་ངན་པ་ལ་འགྱུར་བསྡད་ཡ་ཅིག་ད་ག་ནང་བཞིན་གྱི་མི་ལ་བསམ་ནག་བྱེད་ཡ་ཅིག་གི་རྟོག་དཔྱོད་ཞིབ་པོ་བྱས་པ་ཡིན་ན་དེའི་རྟོག་དཔྱོད་དེ་སྡིག་པར་འགྲོ་གི་ཡོད་རེད། སྡིག་སེམས་འགྲོ་གི་ཡོད་རེད། ད་ཅིག་དོན་བཟང་པོ་ཅིག་ཐོག་ལ་ཡ་རྟོག་དཔྱོད་ག་ཚད་བྱས་པ་དེའི་ཚོད་ཀྱིས་ཡང་ཁོ་དེར་འགྲོ་བསྡད་ཀྱི་ཡོད་རེད་ཁོ། ཡང་ཁོ་བོད་ཀྱི་དགེ་བ་ལ་ཡང་འགྲོ་བསྡད་ཡ་ཅིག་ས་དེ་འདྲ་ཡིན་དུས་ཙང་ནས་གཞན་འགྱུར་ཟེར་གསུང་གི་འདུག་བ། ད་གང་ལྟར་ད་ག་རེ་གལ་ཆེན་པོ་རེད་ཟེར་ལབ་ན། གོམས་འདྲིས་བྱས་ཏེ་ཞེ་དྲག་གལ་ཆེན་པོ་རེད་ཤག་ས་ད་ཁྱེད་རང་ཚང་མ་ལོ་འདི་སེམས་ལ་བཞག་ཡང་ང་ཚོ་རྗེས་མ་ཡང་ཐུག་ཡག་གི་གོ་སྐབས་ཡོང་གི་རེད། དེ་དུས་ཡང་ཅིག་ག་ལ་གང་འཚམ་གྱི་ཅིག་སེམས་ལ་ཡ་ད་སོ་སོས་བསམ་བློ་བཏང་ཡོང་དུས་ཙང་ནས་ཨོ་ད་སྔས་མ་གི་རྩིས་བྱས་ན་ད་ང་སེམས་འདི་ལྷོད་རུ་ཕྱིན་ཡོད། ཅིག་ཆགས་སྡང་གི་བློ་ཏོག་ཙམ་ཉུང་རུ་ཕྱིན་ཡོད་བསམ་པ་ཅིག་དེ་འདྲའི་དྲན་ཐུབ་ཡག་ཅིག་བྱུང་བ་ཡིན་ན། ཨེ་ནི་དངོས་གནས་ད་ཅིག་ཆོས་ཉན་བཤད་བྱས་པའི་དགོས་དོན་ཚང་རེད། ཅིག་སེམས་ལ་ཡ་འགྱུར་བ་སྤུ་རྩེ་ཙམ་མེད་པ་བྱས་བྱས་ཨེ་ནི་ཆོས་ཞུ་གི་ཡོད་ཟེར་བྱས་ནས་དཔེ་ལོ་ནས་ལོ་བགྲེས་ནས་ཆོས་ཞུས་བསྡད་པ་ཡིན་ནའི་རེད། ད་ག་ནང་བཞིན་དཔེར་ན་དཔེ་ཆ་བལྟས་བསྡད་མཁན་ཅིག་གིས་ལོ་ནས་ལོ་བགྲེས་ནས་དཔེ་ཆ་བལྟས་བསྡད་ནས་སེམས་ལ་འགྱུར་བ་མ་ཕྱིན་ན། ཁོ་ཆོས་སུ་འགྲོ་གི་ཡོད་མ་རེད། ད་དེ་འདྲ་ཡིན་དུས་ང་རང་ཚང་མ་ལོ་ད་སེམས་འདུལ་བ་ཅིག་དོན་དག་ལ་ཡ་དམིགས་བྱས་ཨེ་ནི་ག་ཚོད་བུ་གས་ད་ཨེ་ནི་ཆོས་ཉམས་ལེན་གནད་དུ་འགྲོ་བ་ཅིག་བྱ་དེ་གལ་ཆེན་པོ་རེད་ཤག་དེ་གཅིག་ལབ་སྙིང་འདོད་སོང་། ད་དོ། ད་རེས་ད་སྤྱོད་འཇུག་ད་དཔེ་ཆ་འདི་ཨུ་རུ་སུའི་སྐད་ནང་བསྒྱུར་བྱས་ད་རེས་ད་ཡོད་བསྡད་པ་འདི་རེད། ད་དེ་མིན་གྱི་ཡང་ད་ཅིག་ད་དེར་སྐད་ས་ད་དབྱིན་ཇིའི་ནང་དབྱིན་ཇིའི་ཡི་གེ་ནང་ལས་ཅིག་ཡང་ནང་ཆོས་ད། ཅིག་ད་ག་ནང་བཞིན་གྱི་ཡང་ཅིག་ནང་ཆོས་དང་ཚན་རིག་སྐོར་ལ་བགྲོ་གླེང་བྱེད་བཞག་པ་དེ་འདྲའི་ད། ཅིག་ཡང་ཅིག་ངས་བཤད་བཞག་པ་དེ་འདྲའི་དེར་སྐད་ས་དབྱིན་ཇིའི་ཡིག་ནང་ལ་མང་པོ་ཅིག་འདུག་ཐོན་ཡོང་གི་ཡོད་རེད། དེ་ཙང་བ་དེ་ཚོའི་གྲས་དེ་དེ་ར་ཤན་སྐད་ནང་ལ་ཡང་བསྒྱུར་བྱས་ད་ལྟ་ཁ་ག་རོ་བསྒྱུར་ཚར་བྱས་རེད་ལ། ད་དུང་དེ་འདྲའི་ཏོག་ཙམ་ཁྱེད་ཚོས་ཁ་སང་ང་ཚོ་སྐད་ཆ་བྱུང་ལ། དེ་འདྲའི་གི་དཔེ་ཆ་ཏོག་ཙམ་བསྒྱུར་ཐུབ་ན། ཨེ་ནི་རིམ་པས་རིམ་པས་ཀྱི་ཅིག་བཀའ་འགྱུར་བསྟན་འགྱུར་ད་བོད་སྐད་སྔོན་ལ་ཅིག་བོད་སྐད་ཁ་སོག་རེད། བོད་སྐད་ཁ་ས་ལག་འདོགས་རོ་དེ་བསྟན་འགྱུར་གྱི་གཞུང་ནང་ལ་ཅིག་ཀླུ་སྒྲུབ་ཡབ་སྲས་ཀྱི་གཞུང་། ཨེ་ནི་ཐོགས་མེད་སྐུ་མཆེད་ཀྱི་ད་གཞུང་དེ་འདྲའི་ཏོག་ཙམ་ཅིག་བསྒྱུར་ཡག་བྱུང་བ་ཡིན་ན་ཡག་པོ་འདུག་ག་ཨ་ནི་ཚད་མ་རྣམ་འགྲེལ་སྔས་མ་འདི་ར་ཤན་གཅིག་བསྒྱུར་ཡོད་རེད་པ། ག་ས་ཨུ་རུ་སུ་མི་ག་ས་ག་ཨོ་དེ་སྔ་མོ་ཨུ་རུ་སུ་སྐད་ལ་ཡ་ཚད་མ་རྣམ་འགྲེལ་བསྒྱུར་བཞག་པ་ཞིག་སྔས་མ་ནས་གོ་མྱོང་། བྱས་ཙང་བ་ད་སློབ་དཔོན་ཆོས་གྲགས་ཀྱིས་ཨ་ནི་ཚད་མ་རྣམ་འགྲེལ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ད་དེ། ད་ཚད་མའི་གཞུང་འདི་ཧ་ལམ་ད་པཱ་ལིའི་གཞུང་ནང་ལ་ཞེ་དྲག་ཡོད་མ་རེད། ད་ཅིག་ལེགས་སྦྱར་གྱི་ཆོས་བརྒྱུད་འཛིན་མཁན་ད་རྒྱ་ནག་ནང་ལ་ཆ་བཞག་ནས་ཕལ་ཆེར་ཚད་མའི་གཞུང་འདི་ངས་གོ་ཡག་བྱས་ན་སློབ་དཔོན་ཕྱོགས་ཀྱི་གླང་པོའི་རིགས་སྒོ་ཟེར་ཡག་ཡོད་རེད། དེ་རྒྱ་ཡིག་ནང་ལ་སྔ་མོ་སྔ་མོ་ནས་བསྒྱུར་ཡོད་རེད་ཟེར་གྱི་འདུག་རེད་མ་གཏོགས་གཞན་ཚད་མ་སྡེ་བདུན། ཕྱོགས་ཀྱི་གླང་པོའི་ཚད་མ་སྡེ་བདུན། ལུས་ལྟ་བུའི་བསྟན་བཅོས་གསུམ། འཕྲོས་པ་ཡན་ལག་ལྟ་བུའི་བསྟན་བཅོས་བཞི་ཟེར་བྱས་ནས་བསྟན་བཅོས་བདུན་པོ་འདི་ཕལ་ཆེར་རྒྱ་ཡིག་ནང་ལ་བསྒྱུར་མེད་པའི་བཟོ་ཞིག་འདུག་ས་ཁ་སང་ངས་མཁན་ཆེན་ཞི་བ་འཚོའི་ལོ་རྒྱུས་མར་བཤད་ནས་དབུ་ཚད་སེང་གེ་མཇིང་བསྣོལ་ཟེར་ནས་བཤད་བསྡད་ཡ་དེ། དཔེ་འདི་ག་རེ་བཤད་དགོས་ཟེར་ལབ་པ་ཡིན་ན། སེང་གེ་ད་ནམ་རྒྱུན་ང་རང་ཚོ་འཇིག་རྟེན་ག་ཚོད་ད་ཤོད་སྲོལ་རུ་ཁོ་ལ་ཡ་ག་ད་རི་དྭགས་ཀྱི་རྒྱལ་པོ་ཟེར་ལབ་པ་རེད། ག་ད་པའི་སྟོབས་ཤུགས་ཆེ་ད་ཆེ་ཤོས་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཅིག་གི་སེང་གེ་འདུག་སེ་མཇིང་པ་བསྣོལ་བྱས་འདུག་སེ་བསྡད་པ་ཡིན་ན། ཨེ་ནི། དེ་རྐུབ་བཀྱག་ཕར་མི་འདུག་གས་ད། ཨོ། བྱས་ཙང་འོ་ད། སེང་གེ་པའི་མཇིང་པ་བསྣོལ་བྱས་བསྡད་པ་ཡིན་ན་ཨེ་ནི། ག་ད་གཞོགས་རེ་ལ་ཡ་སེང་གེ་ཁ་རེ་འདུག་བལྟས་དུས་ཙ་ནས་ཨེ་ནི། འཇིགས་པ་མེད་པ་ཟེར་ཅིག་ད་འདི་འདྲ་ཅིག་ད་དཔེ་ལ་བཀོད་ནས། ག་ད་དབུ་མའི་ལྟ་གྲུབ་དེ་བྱས། ཨེ་ནི་དབུ་མའི་ལྟ་གྲུབ་ཀྱི་བི་གའི་གཏན་ལ་འབེབས་ཡག་དེ་རིགས་ལམ་གྱི་ཐོག་ནས་གཏན་ལ་ཕབ་ཡོང་དུས་ཙ་ནས་ཨེ་ནི་དབུ་ཚད་ཟུང་འབྲེལ་ཟེར་ཡག་དེ་ཆགས་པ་རེད། དེ་གནད་འགག་ཆེན་པོ་ཆགས་འདུག་ག་དཔེར་ན་ང་རང་ཆ་བཞག་ན། ང་ཚད་མ་རྣམ་འགྲེལ་སློབ་སྦྱོང་བྱས། སློབ་སྦྱོང་བྱས་ནས། དེ་ནས་ཨེ་ནི་ཅིག་ང་ཉམས་མྱོང་རུ་གསར་པ་ག་རེ་བྱུང་ཟེར་ལབ་ན། ཅིག་དོན་དག་ག་རེ་ཡིན་པ་ཡིན་ནའི། ཅིག་དོན་དག་ཅིག་ག་སོགས་རེད། ཅིག་མིས་སྐད་བཤད་པ་ཡིན་ནའི་འདྲ། ཅིག་སོ་སོས་ཕ་གིའི་དཔེ་ཆ་བལྟས་ནས་ཅིག་ད་དོན་དག་རུ་བསམ་བློ་འཁོར་ཡིན་ནའི་འདྲ། ག་རེ་ཡིན་ནའི། ལམ་སང་ད་ག་འདི་རྒྱུ་མཚན་ག་རེ་ཡིན་ན་འདི་རྒྱུ་མཚན་ག་ཡིན་ན་བསམ་པ་ཅིག་གིས་ལམ་སང་རྒྱུ་མཚན་སྒང་ལ་བསམ་བློ་གཏོང་ཡ་ཅིག་གིས་རྒྱུ་མཚན་རྩད་གཅོད་བྱེད་འདོད་ཡོད་བསྡད་པ་ཅིག་ཡོང་བསྡད་པ་ཅིག་འདི་ཕན་ཐོགས་བཞག་འདུག་བ། ད་ཁྱབ་ཐུབ་མ་ཁྱབ་ཟེར་ཡ་སྐད་ཆ་དེ་ཡིས་མར་བཤད་ནས་བཤད་ཡོང་དུས་ཙ་ནས་ཁོ་ལམ་སང་བསམ་བློའི་ནང་ལ་ཨོ་ད་འདི་ག་འདྲ་ཡིན་ན་འདི་ག་འདྲ་ཡིན་ན་འདི་རྒྱུ་མཚན་ག་ཡིན་ན་ད་འདི་ཡིན་ན་འདི་ཡིན་དགོས་འདི་ཡིན་ན་འདི་ཡིན་དགོས་བསམ་པ་དེ་ཤུགས་ཆེན་པོ་སླེབས་ཀྱི་འདུག་བ། བྱས་ཙང་ཀ་དཔེར་ན་བར་སྐབས་བ་འདི་ཚན་རིག་པ་དེ་འདྲ་མཉམ་དུ་ལ་ད་ཚན་རིག་པ་ཡིན་ནའི་རེད། ཅིག་མཁས་དབང་དེ་འདྲ་མཉམ་དུ་ལ་ཡ་སྐད་ཆ་བཤད་དེ་ཡང་མང་པོ་ཡོང་གི་ཡོད་རེད། ཨ་ནི་ཅིག་མཁས་དབང་སོ་སོས་མར་ཅིག་དཔལ་འབྱོར་སྐོར་བཟོ་འདྲ་ཅིག་ཁོར་ཡུག་སྐོར་བཟོ་འདྲ་ཅིག་ད་ག་ནང་བཞིན་གྱི་ཚན་རིག་གི་སྡེ་ཚན་མི་འདྲ་མི་འདྲ་དེ་འདྲ་བྱས་ནས་མར་འགྲེལ་བཤད་རུ་བརྒྱབ་ཡོང་དུས་ཙ་ནས་ཅིག་དངོས་གནས་པའི་མཁས་དབང་རེ་རེ་ལ་ཁོ་ར་སི་པེ་ཤ་ལིསི་ཊི་ཨེག་སི་པར་ཊི་ཡིན་པ་ཡིན་དུས་ཙ་ནས་ཁོ་ར་པའི་ཞེ་པོ་ཅིག་གི་འགྲེལ་བཤད་རྒྱ་ཆེན་པོ་ཅིག་བརྒྱབ་ཡོང་གི་འདུག་བ། ས་འགྲེལ་བཤད་འདུག་ཉན་དུས་ཙ་ནས་དེ་སྐྱོན་རྩོད་པ་གི་མ་རེད་དེ། ཡང་ཏག་ཏག་འགལ་འདུ་འདྲ་ཅིག་ཁོ་ཡང་ཅིག་དེ་མཐོང་ངན་ཞིག་འདུག་ད་དེ་ཡིན་ན་དེ་ཡིན་དགོས་ཀྱི་རེད། ད་དེ་ཡིན་ན་ཨེ་ནི་ད་གིན་དེ་འདྲ་ཞིག་ལབ་སོང་། ད་དེ་གཉིས་ཏོག་ཙམ་འགྲིག་གི་མི་འདུག་བསམ་པ་དེ་འདྲ་ཞིག་གིས་ཁོ་ལམ་སང་བློ་ལ་ཤར་གྱི་འདུག་བ། བྱས་ཙང་ཀ་ཨེ་ནི། ང་ཚོ་ཚོགས་འདུ་ཚོགས་གོ་བསྡུར་བྱས་པའི་ཁ་ཐུག་ལ་ད་ང་ནམ་རྒྱུན་ནས་ནང་ཚགས་བྱས་བཤད་བསྡད་ཀྱི་ཡོད་རེད། ཅིག་འདྲ་ཆགས་པོ་བྱས་སྤམ་བྱས་བྱེད་ཀྱི་མེད། བྱས་ཙང་ཨེ་ནི་ནང་ཚགས་རུ་ཞིག་ལམ་སང་ཆགས་འགྲོ་གི་འདུག་ནང་ཚགས་ཆགས་པ་ཡིན་དུས་ཙང་ནས་ཨེ་ནི་འོ། ཅིག་མཁས་དབང་ཚོས་སོ་སོ་སོའི་ཅིག་ག་སོགས་རུ་བུ་གི་སྡེ་ཚན་རུ་འདི་མར་འགྲེལ་བཤད་རུ་འདུག་རྒྱབ་བྱས། འགྲེལ་བཤད་རྒྱབ་པའི་ཁ་ཐུག་ལ་ཡ་པས་ཕུལ་ཀོན་ཕི་ཌེན་སི་སོ་སོའི་མར་ཅིག་སབ་ཇེཀ་འདི་པས་རྒྱུས་དང་པས་ག་ད་པས་གཏིང་ཕྱིན་པ་ཅིག་པས་ད་ཤེས་ཀྱི་ཡོད་རེད་ལ། དེ་འདྲ་ཡིན་དུས་པས་གདེང་འཁེལ་བྱས་ནས་འགྲེལ་བཤད་སྐྱོན་གྱི་འདུག་བ། ཨ་ནི་གཞུག་དེ་ད་དེ་འདྲ་གི་དྲི་བ་རུ་ད་ནང་ཚགས་བྱས་དྲི་བ་ཡ་ཅིག་དོགས་པ་ཞིག་བསླངས་བྱས་དེ་འདྲ་བྱེད་དུས་ཙང་ནས་ཡང་ཁོ་རང་ཚོ་ཡང་ཅིག་ཨོ་ད་དེ་ཡང་ཅིག་བསམ་བློ་བཏང་དགོས་རེད་འདུག་ག་ཟེར་ནས་དེ་འདྲ་མང་པོ་ཡོང་གི་འདུག་ག་ས་འདི་ག་རེ་ཟེར་ལབ་ན། ཚད་མའི་གཞུང་སྦྱངས་པ་འདི་གིས་ལམ་སང་སེམས་ནང་ལ་ཡ་ཅིག་ཁོ་འདི་ཡིན་ན་འདི་ཡིན་དགོས་འདི་ཡིན་ན་འདི་ཡིན་དགོས་བསམ་པ་དེ་ཐད་ཀ་ཐད་ཀའི་དངོས་ཟིན་དོན་དག་དེ་ཨོ་ཡིན་པ་རེད་ཟེར་དེ་མ་ཆ་མ་བཞག་པ་བྱས་བྱས། འདི་ཡིན་དགོས་རྒྱུ་མཚན་ག་ཡིན་ན་འདི་ཡིན་དགོས་རྒྱུ་མཚན་ག་ཡིན་ན་བསམ་པ་རོ། འདི་ཡིན་ན་འདི་ཡིན་དགོས་འདི་ཡིན་ན་འདི་ཡིན་དགོས་བསམ་པ་དེའི་བློ་དེ་ཤུགས་ཤིག་སླེབས་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ཚད་མའི་གཞུང་འདི་བོད་ལ་ཡ་མི་སྔོན་གྱི་ལོ་ཙཱ་བ་ཚོས་སྔོན་ལ་ཚད་མ་ཕྱོགས་སློབ་དཔོན་ཕྱོགས་ཀྱི་གླང་པོ་རང་ཉིད་ཀྱིས་མཛད་བཞག་པའི་ཨེ་ནི་ཚད་མ་ཀུན་བཏུས་ བསྒྱུར་ཡོད་རེད། དེ་ནས་ཆོས་ཀྱི་གྲགས་པའི་ཚད་མ་སྡེ་བདུན་འདི་བསྒྱུར་ཡོད་རེད། དེ་ནས་མཁན་ཆེན་ཞི་བ་འཚོས་ཚད་ཆེན་བསྒྱུར་ཡོད་རེད། ད་དེའི་དེ་གི་ནི་འགྲེལ་པ་ཡང་འགྲེལ་མང་པོ་ཞེ་པོ་ཅིག་འདུག་ག། ས་འདི་ཧ་ལམ་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་བོད་པ་གཅིག་པོ་མ་གཏོགས་ཕལ་ཆེར་མེད་པའི་བཟོ་ཅིག་རེད། བོད་བརྒྱུད་ནང་བསྟན་མ་གཏོགས་ཧ་ལམ་མེད་པའི་བཟོ་ཅིག་འདུག། ཨེ་ནི། སོག་པོ་ཕྱི་ནང་གི་མཚོན་པའི་ཨེ་ནི་ཨུ་རུ་སུའི་ཁོངས་ཀྱི་དང་ཁྱེད་རང་ཚོ་སོག་རིགས་དེ་དེ་ད་སྔ་མོ་ལོ་བརྒྱ་ཕྲག་མང་པོའི་རིང་ལ་ད་བོད་གངས་ཅན་གྱི་ལྗོངས་ཀྱི་སློབ་གཉེར་རྒྱག་སྟངས་ནང་བཞིན་ཞིག་སློབ་གཉེར་བརྒྱབ་བྱས། གང་ལྟར་ཁ་སང་ཞུས་པ་ནང་བཞིན་མཁས་པ་མང་པོ་ཐོན་ཡོད་རེད། ས་དེ་འདྲ་ཡིན་དུས་ད་འདི་ཁྱེད་རང་ཚོས་དོ་སྣང་བྱེད་དགོས་ཡ་དེ་གནད་འགག་ཅིག་རེད་ཤག། སྔར་ནས་ཁ་སང་གོང་དུ་ལབ་པ་ནང་བཞིན་རེད། སྔར་ནས་མཁས་པ་མང་པོ་ཐོན་མྱོང་བ་ཅིག་རེད། ད་གོ་སྐབས་གསར་པ་ཞིག་སླེབས་བསྡད་ཡོད་པ་ཡིན་དུས་ཙང་ནས་ཚད་མའི་གཞུང་ལ་དོ་སྣང་བྱེད་ཡ་དེ་གནད་འགག་འདུག། ཨེ་ནི་བོད་པ་རང་གི་ཆ་བཞག་ནས་དེ་ས་པཎྜི་ཏ་ཀུན་དགའ་རྒྱལ་མཚན་གྱིས་རང་གི་རང་རྩོམ་ལ་ཡ་ཨེ་ནི་ཚད་མ་རིགས་གཏེར་ཟེར་ཡ་དེ་མཛད་འདུག་ག། ཚད་མའི་བསྟན་བཅོས། ཨེ་ནི་དུས་ཕྱིས་སུ་ཕྱྭ་པ་ཆོས་སེང་ཡབ་སྲས་དེ་གི་དེ་གི་ཨེ་ནི་འོ་ད་ང་ཚོ་རྟགས་གསལ་གཏོང་ཡ་དེ་གི་དེ་ཁོ་ར་ཅིག་གི་ལག་པ་བརྡབ་ཅིག་བྱས་དེ་གི་དེ་ཕལ་ཆེར་ཕྱྭ་པ་ཆོས་སེང་དེ་བ་ནས་ཁོ་ཡར་རྒྱས་ཞེ་པོ་ཕྱིན་ཡོད་ས་རེད། ད་དེ་འདྲ་ཡིན་དུས་ཕལ་ཆེར་འདི་ད་བོད་ཀྱི་ཐུན་མོང་མ་ཡིན་པ་རུ་ཅིག་དཔེ་ཆགས་བསྡད་པ་བཟོ་ཞིག་འདུག། ས་འདི་གལ་གནད་ཆེན་པོ་ཞིག་རང་རེད། ཅིག་སངས་རྒྱས་པའི་ཆོས་ཙམ་དུ་མ་ཟད། སངས་རྒྱས་པའི་ལྟ་གྲུབ་གཏན་ལ་ཕབ་པའི་སྐབས་ཙམ་དུ་མ་ཟད་པའི་ཅིག་སྤྱིར་བཏང་གི་ཤེས་ཡོན་ནང་ལ་ཡིན་ནའི་རིགས་ལམ་གྱི་ཐོག་ནས་དཔྱད་པ་བྱེད་ཡ་ཟེར་དེ་ཞེ་པོ་ཅིག་གི་ཕན་ཐོགས་ཡོད་བསྡད་པ་ཅིག་རེད། ན་ནིང་རང་ང་ཚོ་ཡང་ཚན་རིག་པ་དེ་འདྲའི་ད་ནམ་རྒྱུན་ཚོགས་བསྡད་ཡག་གི་དུས་ཚོད་ཅིག་སྐབས་ལ་ཡ་ཨོ་ཚན་རིག་པ་ཅིག་ཚན་རིག་པ་སྐད་གྲགས་ཡོད་པ་ཅིག་ད་ཨ་མི་རི་ཀའི་ཚན་རིག་པ་སྐད་གྲགས་ཡོད་པ་ཅིག་གིས་ཨེ་ནི་ཁོང་གིས་འདི་ཟེར། ཁྱེད་རང་ཚོས་ཨེ་ནི་རིགས་ལམ་ཐོག་ནས་ཅིག་དཔྱད་པ་བྱེད་ཡག་ཅིག་གི་དེ་འདྲ་ཞིག་འདུག་ག། དེ་ཨེ་ནི་སློབ་ཚན་གཞན་དག་ནང་ལོགས་ལ་ཡ་དེ་འདྲས་ཀྱི་ད་རིགས་ལམ་གྱི་ཐོག་ནས་ཅིག་དོན་གཏན་ལ་ཕབ་ཡ་དེ་སློབ་ཚན་གཞན་དག་ནང་ལ་བྱེད་ཐུབ་ཀྱི་མ་རེད་པས། ཨོ་དེ་འདྲ་ཟེར། དེ་བྱེད་ཐུབ་ཀྱི་རེད། བྱས་ནས་ཨེ་ནི་ང་ཚོ་བོད་པའི་ད་ཅིག་སློབ་གྲྭ་ཚོ་ནང་ལ་ད་ཅིག་རིམ་པས་ཀྱི་གང་ལྟར་ཅིག་དཔེར་ན། ཅིག་སུམ་རྟགས་ཁྲིད་པའི་ཁ་ཐུག་ལ་རིགས་ལམ་གྱི་ཐོག་ནས་ཅིག་ཨེ་ནི་ཕར་སུམ་རྟགས་ཁྲིད་ཡ། ཅིག་ད་ག་ནང་བཞིན་གྱི་ད་ཉེ་བའི་ཆར་ལ་ཡ་ཚན་རིག་ཡ་ད་པི་ལི་མི་ནེ་རི་འགོ་མའི་དེ་འདྲའི་ད་རྟགས་གསལ་བཏང་བྱས་ཁྲིད་ཡ་ཅིག་ང་ཚོ་འགོ་བཙུགས་ཡོད་རེད། བྱས་ཙང་ཀ་ད་ཨ་ད་ཁོ་མིང་ཚིག་འདི་བོད་ཡིག་ནང་བོད་སྐད་ནང་འདང་གི་མེད་པ་ཡིན་དུས་ཙང་ནས་མིང་ཚིག་འདི་དབྱིན་ཇིའི་ཚིག་འདི་ལབ། ཨེ་ནི་ཁྱབ་དང་མ་ཁྱབ་དང་མུ་གསུམ་མུ་བཞི་ཟེར་ནས་རྟགས་གསལ་གཏོང་ཡ་ཅིག་ད་ལོ་གཅིག་གཉིས་ལོ་གཅིག་གཉིས་ནས་ད་དེ་ཨ་ད་འགོ་རུ་བཙུགས་བྱས་འདུག་བྱེད་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་ཁྱེད་རང་ཚོས་ཡིན་གཅིག་མིན་གཅིག་ཚད་མའི་གཞུང་འདི་དོ་སྣང་ཤུགས་ཆེ་ཙམ་བྱེད་ཐུབ་ན་ཕན་ཐོགས་ཞེ་དྲག་ཡོང་གི་རེད། ཅིག་རིམ་པས་རིམ་པས་ཀྱི་སྔོན་ལ་ཁྱེད་རང་ཚོ་དོ་སྣང་ཤུགས་ཆེ་ཙམ་བྱས་བྱས། ཨུ་རུ་སུའི་མི་ད་གང་ལྟར་ནང་པའི་ཆོས་འདི་རྒྱལ་ཁབ་ཀྱི་ཆོས་ཅིག་ལ་ངོས་འཛིན་ནི་ཡོད་རེད། ས་ད་དེ་འདྲ་ཡིན་དུས་ཙང་ནས་ཨེ་ནི་ངོས་འཛིན་ཡོད་པ་ཙམ་དུ་མ་ཟད་པའི་གང་ལྟར་ཨུ་རུ་སུའི་ས་ཁུལ་ལ་ཡ་ཕ་མེས་ནས་ནང་པ་ཡིན་བསྡད་པ་དང་དེ་བོད་གངས་ཅན་གྱི་ལྗོངས་ཀྱི་ད་གང་ལྟར་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཆ་ཚང་བ་འདི་ཨེ་ནི་ག་ཞོག་རུ་བུ་གི་དེ་འདྲས་ཀྱི་ད་ཆོས་རྒྱུན་འདི་ཆོས་བརྒྱུད་ཁོ་ཡོད་ཡོད་པ་ཞིག་འདི་ཙང་ནས་ད་དེའི་ཐོག་ནས་ཁྱེད་རང་ཚོས་སྐྱ་སེར་ཕོ་མོ་དབྱེ་བ་ཡོད་མ་རེད། མི་དགོན་པ་དགོན་པ་རང་བྱས། རབ་བྱུང་གི་སྡེ་རབ་བྱུང་གི་སྡེ་རང་བྱས་ཁོ་གཙང་མ་ཡག་པོ་ཅིག་ཡོད་པ་བྱས། ཅིག་ད་སློབ་སྦྱོང་སྐོར་དེ་ཚོ་འཕྲད་དེ་སྐྱ་སེར་ཕོ་མོ་དབྱེ་བ་མེད་པ་བྱས་བྱས་སློབ་སྦྱོང་བྱེད་ཡག་ཅིག་ཡོད་བསྡད་པ་ཅིག་ད་ཆ་དེ་འདྲའི་བྱས་ནས་བྱུང་བ་ཡིན་ན། ཁྱེད་རང་ཚོའི་སྔོན་ལ་ནང་པའི་ས་ཁུལ་གྱི་སློབ་གྲྭ་ཁག་ནང་ལོགས་ལ་སློབ་ཚན་གཞན་དག་དེ་ཡི་དེ་རིགས་ལམ་གྱི་ཐོག་ནས་ཁྲིད་ཡག་ཅིག་འདུག་བྱུང་བ་ཡིན་ན། ཨེ་ནི་ར་ཤན་ཅིག་སློབ་གྲྭ་གཞན་དག་ལས་གཅིག་བྱས་ན་དེ་ བོད་ཀྱི་མིག་དཔེ་རུ་ལྟ་ཡ་དེ་འདྲ་ཡོང་སྲིད་ཀྱི་རེད། དཔེར་ན་རྒྱ་ནག་ནང་ལ་ཡ་དམ་དྲག་ཆེན་པོ་ཞེ་པོ་ཅིག་ཡོད་རེད་དེ། ཡིན་ནའི་རྒྱ་ཡི་ནང་པའི་དགོན་པ་དེ་འདྲ་ཁ་ཤས་ཀྱིས་རིགས་ལམ་བསླབ་ཡག་ལ་ཡ་དོ་སྣང་བྱས་ནས་བོད་པའི་དགེ་རྒན་དེ་འདྲ་སྐད་བཏང་བྱས་སློབ་སྦྱོང་སྤྲོད་ཡག་ཅིག་བྱེད་བསྡད་ཀྱི་འདུག་ག། ཨ་ནི་རྒྱ་ནག་ནང་ལ་ཡ་མཐུན་རྐྱེན་མ་འཛོམས་པའི་ཁ་ཐུག་ལ་ཡང་ཐའེ་ཝན་དང་ཅིག་ཨ་ནི་ལུང་པ་གཞན་དག་ལ་ཡ་ཡང་བོད་པའི་དགེ་རྒན་སྐད་བཏང་བྱས་བོད་པའི་དགེ་རྒན་གདན་འདྲེན་ཞུས་བྱས་དེ་འདྲ་གི་ཐོག་ནས་ད་རིགས་ལམ་བསླབ་ཡག་ཅིག་ད་ལོ་ཁ་ཤས་ཕྱིན་པ་རེད། དེ་འདྲ་བྱས་བསྡད་ཀྱི་འདུག་ག། ད་འདི་ད་ནང་པ་ཚོ་རེད། ད་ངས་ཟེར་ཡག་དེ་ཅིག་ནང་པ་ཡིན་མིན་སྐད་ཆ་གང་མེད་པ་བྱས་སློབ་ཚན་འདྲ་མི་འདྲའི་ནང་ལོགས་ལ་ཡ་རིགས་ལམ་གྱི་ཐོག་ནས་ཁྲིད་ཡག་ཡོད་བསྡད་པ་ཅིག་འདི་ཁྱེད་རང་ཚོས་དོ་སྣང་བྱས་བྱས་ཅིག་ག་ཚོད་བ་དེ་འདྲའི་སྐོར་ལ་ཡ་ཅིག་བགྲོ་གླེང་རུ་བྱས་ཅིག་ག་འདྲས་འདུག་ག་ཟེར། ཨ་ནི། ད་ངས་ལ་དེ་སློབ་དེབ་བཟོ་དགོས་རེད་བ། སློབ་དེབ་བཟོས། དེ་ནས་ཅིག་ངས་ལ་སློབ་གྲྭ་གཅིག་གཉིས་དེ་འདྲ་ལ་ཡ་ཚོད་ལྟ་ཅིག་བྱས། ཨ་ནི་ཁོ་ཚོད་ལྟ་བྱས་ནས་དེ་ཡང་ཅིག་ཕན་ཐོགས་ཡོད་བསྡད་པ་ཡོང་གི་འདུག། ད་དེ་ཨེ་ཀ་ཌེ་མིག་རྐྱང་རྐྱང་དང་ཆོས་བསླབ་ཀྱི་ཡོད་མ་རེད། སློབ་སྦྱོང་སྤྲོད་སྟངས་ཀྱི་ད་རིགས་ལམ་ཞིག་བྱེད་དགོས་རེད་མ་གཏོགས་གཞན་དག་གང་ཡང་མ་རེད། ཟེར་ན་དེ་འདྲ་ཡིན་དུས། ཨ་ནི་ཁོ་ངས་ལ་སློབ་གྲྭ་གཅིག་གཉིས་ཅིག་ལ་ཡ་ཚོད་ལྟ་ཅིག་བྱས། ཨ་ནི་ལོ་གཅིག་གཉིས་ཕྱིན་བྱས་གྲུབ་འབྲས་རུ་གང་འདྲ་ཞིག་ཐོན་གྱི་འདུག་ག་བལྟས་ནས། ཨ་ནི་གྲུབ་འབྲས་ཅིག་བོད་ཀྱི་དངོས་གནས་རང་བོད་ཀྱི་ཕན་ཐོགས་ཡོད་བསྡད་པ་ཅིག་ཡོང་གི་འདུག་ན། ཨ་ནི་སློབ་གྲྭ་གཅིག་གཉིས་ནས་ཅིག་བཅུ་20། 100 200 དེ་འདྲར་བར་འདུག་རྒྱ་སྐྱེད་ཡོང་ཐུབ་རེད་པ། འདི་གཅིག་བྱས། འདི་ཚད་མའི་སྐོར་དེ་བྱས། ད་དེ་ནས་ཁ་སང་ཡང་ད་ངས་འདི་ལབ་བསྡད་ཡ་དེ་སེ་ཁུ་ལར་ཨེ་ཐིག་སི་ཟེར་ཅིག་བཤད་སོང་ང་། སེ་ཁུ་ལར་ཨེ་ཐིག་སི་ཟེར་ཡ་དེ་དེ་རིང་ཁ་སང་འཛམ་བུ་གླིང་འདིའི་སྒང་ལ་མི་དུང་ཕྱུར་70ཙམ་ཡོད་རེད། དུང་ཕྱུར་70དེའི་ནང་ལ་སྡུག་བསྔལ་ཆེད་མངགས་བཟོས་བསམ་མཁན་ཅི་ཡང་ཡོད་མ་རེད། ཡོད་མ་རེད་དེ་ཡིན་ནའི་ང་རང་ཚོའི་འཛམ་གླིང་འདིའི་སྒང་ལ་སྡུག་བསྔལ་རྙོག་དྲ་ཚ་བོ་མང་པོ་ཅིག་མིས་བཟོས་བཞག་པ་ཞིག་ཡིན་པ་དེ་གསལ་པོ་ཞིག་རེད། ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ང་རང་ཚོས་ད་བར་དུ་ཅིག་སློབ་སྦྱོང་སྤྲོད་སྟངས་དེ་ཅིག་འདང་གི་མི་འདུག Modern Education ཟེར་ཡ་དེ་ཅིག་མ་འདང་དེ་གསལ་པོ་ཞིག་རེད། ད་ཨ་མི་རི་ཀ་ཆ་བཞག་ན། ཡུ་རོབ་ཆ་བཞག་ན། ཉི་ཧོང་ཆ་བཞག་ན། དཔེར་ན་ཉི་ཧོང་ལ་ཆ་བཞག་ནས་རྩ་བ་ནང་པའི་ལུང་པ་རེད། ནང་པའི་ལུང་པ་རེད་དེ། Modernization བྱས་ནས། Modernize བྱས་བྱས་ཅིག་སློབ་སྦྱོང་སྤྲོད་སྟངས་དེ་ཡིན་ཏེ། ད་ Modern Education ནང་བཞིན་བྱས་ནས་འགྲོ་བསྡད་ཡ་ཅིག་དེ་ཆགས་འདུག་བ། བྱས་ཙང་འདིའི་རྐྱེན་པས་ཨ་ནི་ཚུར་དེ་ཅིག་ཆོས་ཕྱོགས་ནང་པའི་ཆོས་གཙོ་བོ་བྱས་བྱས་ཡོད་ཡོད་རེད་དེ། ཡིན་ནའི་ཆོས་འདི་ཅིག་ག་ཚོད་རེད། འདོན་པ་འདོན་ཡག་བཟོ་ཞིག་དང་སྨོན་ལམ་རྒྱག་ཡག་བཟོ་ཞིག་མ་གཏོགས་ཁོ་ཕ་གི་ཞིབ་ཚགས་པོའི་ཐོག་ལ་ཡ་སློབ་སྦྱོང་བྱེད་ཡག་དེ་མེད་པ་བྱས། འོ་དེ་འདྲ་གི་རྐྱེན་པས་ཁོ་ཆོས་ཀྱི་ག་ཚོད་རེད། ཆོས་འདི་ཅིག་ད་ག་ཟེ་ཞིག་ཕ་གི་ཚིག་ཙམ་ཞིག་མ་གཏོགས་དོན་དག་གཏིང་རིང་པོའི་སྒང་ལ་ཡ་འགྲོ་མ་ཐུབ་པ་བྱས། འདི་བྱས་ཡོང་དུས་ནང་པའི་སྤྱི་ཚོགས་རེད་དེ། ཡིན་ནའི་ད་དེང་དུས་ཀྱི་ཤེས་ཡོན་རྐྱང་རྐྱང་གི་ཐོག་ནས་འདུག་འཚར་ལོངས་བྱེད་བསྡད་མཁན་གྱི་མི་དེ་དེ་སེམས་ནང་ལ་ཡ་རྙོག་དྲ་ཞེ་དྲག་འདུག་བ། དེ་རིང་ཁ་སང་ཉི་ཧོང་ནང་ལ་ཡ་གཞོན་སྐྱེས་ནང་ལ་སློབ་གྲྭ་ཕྲུ་གུ་དེ་འདྲའི་གཞོན་སྐྱེས་ནང་ལ་རང་ཤི་རྒྱག་མཁན་མང་དུ་མང་དུ་མང་དུ་འགྲོ་བསྡད་ཀྱི་འདུག་བ། དཔེར་ན་གཞན་དག་ཕར་བཞག་ནས་ལ་དྭགས་ལ་ཡི་གེ་ཆ་བཞག་ན། སྔ་མོ་ཡིན་ན་ལ་དྭགས་ནང་ལ་ཡ་རང་ཤི་རྒྱག་མཁན་ཧ་ལམ་གོ་མ་མྱོང་བ་ཅིག་ཡིན་པ་རེད། ད་བར་སྐབས་ལོ་ཁ་ཤས་ནང་ལ་ཡ་ཅིག་གཞོན་སྐྱེས་ནང་ལ་རང་ཤི་རྒྱག་མཁན་དེ་ད་གཞི་ནས་འགོ་ཚུགས་ཡོང་མཁན་ཅིག་ད་མང་དུ་མང་དུ་འགྲོ་བསྡད་ཀྱི་ཡིན་ཟེར་ནས། ཁ་སང་དེ་ཡང་ད་ཁྲི་རིན་པོ་ཆེ་ཁ་འདི་ཡིན་འདུག་བ་དེ་འདྲ་གསུང་གི། དངོས་ཡོད་གནས་ཚུལ་འདྲ་གསུང་འདུག་བ། ཨ་ནི་སུའི་ཌེན་ཆ་བཞག་ན། སུའི་ཌེན་ཅིག་དངོས་གནས་ཅིག་ ག་ཟེར་དགོས་རེད། བོད་ཀྱི་སྤྱི་ཚོགས་ཀྱི་བོད་ཀྱི་ལྟ་རྟོག་བྱེད་ཡག་དེ་སོ་ཤ་ལི་སི་ཊི་ཀན་ཊི་རི་རེད་རེད་ལ། ཨ་ནི་རང་དབང་དམངས་གཙོ་ཡིན་པའི་ད་སྤྱི་ཚོགས་རིང་ལུགས་ཤུགས་ཆེན་པོ་ཞིག་འདུག་ག། བྱས་ཙང་ཀ་མི་སྤྱི་ལ་བོད་ཀྱི་ཅིག་ད་ག་ཟེར་དགོས་རེད། བོད་ཀྱི་སྤྱི་ཚོགས་ཀྱི་ཅིག་ཐོབ་ཐང་དང་ཅིག་དེ་འདྲ་གི་ཐོག་ལ་ཞེ་དྲག་ཡག་པོ་ཡོད་བསྡད་པ་ཅིག་རེད་འདུག་ག། དབུལ་ཕྱུག་གི་ཁྱད་པར་དེ་ཞེ་དྲག་མེད་བསྡད་པ་ཅིག་ད་དེ་རིང་ཁ་སང་མང་རུ་འགྲོ་གི་ཟེར་བསྡད་ཀྱི་འདུག་མ་གཏོགས་གཞན་དགའ་རབ་ཅིག་དབུལ་ཕྱུག་སྙོམས་པོ་ཡིན་པའི་སྐད་ཆ་འདུག་ག། ས་དེ་འདྲ་ཡིན་དུས་ཙང་དེ་འདྲ་རེད་དེ། ཡིན་ནའི་རང་ཤི་རྒྱག་མཁན་དེ་སུའི་ཌེན་དེ་མང་ང་གྲས་ཟེར་གྱི་འདུག་ག། ད་ག་རེ་མ་འགྲིག་པ་རེད། ཅིག་སོ་ཤལ་བོད་ཀྱི་ཝེལ་ཕེར་ཅིག་ལྟ་དུས་དེ་ཡག་པོ་ཞེ་དྲག་ཡོད་རེད། དབུལ་ཕྱུག་གི་ཁྱད་པར་ཆེན་པོ་ཞེ་དྲག་ཡོད་མ་རེད། ཅིག་དངོས་པོ་ཡར་རྒྱས་ཤུགས་ཆེན་པོ་ཕྱིན་བསྡད་ཡོད་རེད། རེད་དེ་ཡིན་ནའི་ད་རང་ཤི་རྒྱག་མཁན་ཡོང་བསྡད་པ་དེ་ག་རེ་བྱས་པ་རེད། གང་ལྟར་སེམས་ཀྱི་ནང་ལ་ཡ་ཅིག་མ་འགྲིག་པ་ཞིག་ད་དེ་རིང་ཁ་སང་རྒྱ་ནག་ནང་ལ་ཡིན་ནའི་རང་ཤི་རྒྱག་མཁན་དེ་མང་པོ་བཤད་ཀྱི་འདུག་ག། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས། གང་ལྟར་འཛམ་བུ་གླིང་འདིའི་སྒང་ལ་འཛམ་གླིང་ཤར་ནུབ་ལྷོ་བྱང་། དངོས་པོ་ཡར་རྒྱས་ཆེན་པོ་ཕྱིན་པ་དང་མ་ཕྱིན་པ་དབྱེ་བ་མེད་པ་ཞིག་ཅིག་ག་ས་གར་འདུག་བསམ་བློ་བཏང་བ་ཡིན་ན་སེམས་ཀྱི་དཀའ་ངལ་དེ་ཤུགས་ཆེ་རུ་ཆེ་རུ་འགྲོ་གི་ཡོད་པ་བཟོ་འདྲ་ཅིག་ལྷག་པར་དུ་ཡང་དངོས་པོ་ཡར་རྒྱས་ག་ཚོད་ཆེ་རུ་ཕྱིན་པའི་ཚོད་ཀྱིས་ཨེ་ནི་སྤྱི་ཚོགས་ནང་ལོགས་ལ་རྙོག་དྲ་ཚ་པོ་ཞེ་དྲག་ཆགས། ཨེ་ནི་དབུལ་ཕྱུག་གི་ཁྱད་པར་ཆེན་པོ་ཆགས། ཨེ་ནི་ལྐོག་ཟ་རུལ་སུངས་དེ་མང་པོ་ཞེ་པོ་ཆགས། དེ་འདྲ་གི་རྐྱེན་པས་མི་མང་པོའི་སེམས་མ་སྐྱིད་པ་ཞིག་དེ་ཡང་ཅིག་ཡོང་བསྡད་ཀྱི་འདུག་ག། ད་དེ་འདུག་གང་དྲག་ཟེར་འདུག་གཡུག་བཞག་ཞིག་མ་རེད་པ། ད་དེ་འདྲ་ཆགས་ཀྱི་ད་གང་དྲག་གང་དྲག་ཟེར་ནས་ད་ག་ལ་སྐད་རྒྱབ་བཞག་པས་ཕན་མ་སོང་བ། ཡང་ཅིག་ཡེ་ཤུ་ཡིན་ན་ཡེ་ཤུ་དང་ཁ་ཆེ་ཡིན་ན་བས་དཀོན་མཆོག་ལ་གསོལ་བ་བཏབ་ནས་ཕན་ཡག་ཞེ་དྲག་ཁག་པོ་རེད། ཨེ་ནི་ང་ཚོ་ནང་པ་གཅིག་ཆ་བཞག་ནས་བས་སངས་རྒྱས་བཅོམ་ལྡན་འདས་ལ་ཡང་སྨོན་ལམ་བརྒྱབ་བསྡད་ནས་ཕན་ཡག་ཞེ་དྲག་ཁག་པོ་རེད། དེ་སོ་སོ་རང་གིས་ཐབས་ཤེས་བྱས་ནས་འབད་རྩོལ་བྱས་ནས་ཨེ་ནི་དཀའ་ངལ་དེ་སེལ་ཐུབ་པ་ཞིག་མི་རང་གིས་བྱེད་རྒྱུ་རེད་མ་གཏོགས་དཀོན་མཆོག་ལ་ཡང་ཁག་དཀྲིས་བྱས། ཨེ་ནི་ག་ཚོད་ཟེར་ནས་ངས་ར་དཀོན་མཆོག་ལ་སྨོན་ལམ་བརྒྱབ་སྨོན་ལམ་བརྒྱབ་བྱས་ཨེ་ནི་མ་འགྲིག་པའི་ཁ་ཐུག་དེ་ཨོ་ད་དཀོན་མཆོག་གིས་གནང་གི་མི་འདུག་ག་ཟེར་ནས་ད་ལབ་ཡིན་ན་ཆོག་གི་མི་འདུག་ག་དེ་འདྲ་ཡིན་དུས་ཙང་ནས་དེ་འདྲ་ཡིན་དུས་ང་རང་ཚོ་འདི་སངས་རྒྱས་བཅོམ་ལྡན་འདས་ཀྱིས་དཔེ་ཡག་པོ་རེད་ཤག་བདག་ཉིད་བདག་གི་མགོན་ཞེས་གསུངས་ཤག་མ་གཏོགས། སེམས་ཅན་གྱི་མགོན་དེ་ང་ཡིན། ངས་པས་ཁྱེད་རང་ཚོའི་སྡུག་བསྔལ་སེལ་ཐུབ་ཀྱི་རེད། ངས་ཁྱེད་རང་ཚོའི་བདེ་སྐྱིད་སྤྲད་ཐུབ་ཀྱི་རེད་ཟེར་ནས་ཁྱོན་ནས་གསུངས་མེད་པ། བཅོམ་ལྡན་འདས། ངས་ནི་ཁྱོད་ལ་ཐར་པའི་ལམ་བསྟན་གྱིས། ཐར་པ་རང་ལ་རག་ལས་ཤེས་པར་གྱིས། ངས་ཐར་པའི་ལམ་བསྟན་ཡོད། འདི་བཅོམ་ལྡན་འདས་ཁོ་རང་གིས་ཞེ་ས་མ་ཞུས་ན་ལས་འགན་ཆགས་བསྡད་ཡོད་རེད། ད་ཐར་པ་དེ་ཐོབ་དང་མ་ཐོབ་ཟེར་དེ་སོ་སོ་སོ་རག་ལས་པར་གདའ་ཅེས་གསུངས་འདུག་བ། དེ་ཙམ་དུ་མ་ཟད་པའི་ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཏེ། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར་ཟེར་ནས། ད་ནང་པའི་འགྲོ་སྟངས་དེ་རེད་པ། སངས་རྒྱས་བཅོམ་ལྡན་འདས་ཀྱིས་སྡུག་བསྔལ་གྱི་རྒྱུ་སྡིག་པ་འདི་ཆུས་འཁྲུ་ཐུབ་ཡ་ཡོད་མ་རེད། སྡིག་པ་དང་སྒྲིབ་པ་ཟེར་དེ་ཆུས་འཁྲུ་ཡ་ཅིག་ཡོད་མ་རེད། སྡུག་བསྔལ་འདི་ཕྱག་གིས་སེལ་ཡ་ཡོད་མ་རེད། ཡང་སངས་རྒྱས་བཅོམ་ལྡན་འདས་ཁོ་རང་གི་ཐུགས་རྒྱུད་ལ་ཡོད་བསྡད་པའི་ཡོན་ཏན་འདི་ང་ཚོ་ལ་མར་གསོལ་རས་གནང་ཡ་ཡོད་མ་རེད། ད་ག་རེ་བྱེད་རྒྱུ་རེད་ཟེར་ན། བཅོམ་ལྡན་འདས་ཀྱིས་སྡུག་བསྔལ་གྱི་རྒྱུ་འདི་རེད། ད་ཁ་སང་ཞུས་པ་ནང་བཞིན་རེད། སྡུག་བསྔལ་གྱི་རྒྱུ་མི་ཤེས་པས་བྱས་པ་རེད། ད་མི་ཤེས་པ་དེ་སེལ་དགོས་རེད་ཟེར་ནས་བཅོམ་ལྡན་འདས་ཀྱིས་གསུངས་བཞག་པ། ད་འདི་ད་ང་རང་ཚོས་ལག་ལེན་བཀལ་ནས་འབད་རྩོལ་བྱས་ནས་ད་འགྲོ་ཡ་ད་འདི་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་འཛམ་བུ་གླིང་འདི་སྒང་གི་རྙོག་དྲ་འདི་ཡིན་འདི། དཔེར་ན་ང་རང་ཚང་མ་ལོ་མི་དུང་ཕྱུར་70འི་ནང་ལ་ང་ཚོ་རེ་རེ་ཡོད་རེད་པ་ད། ས་དེ་འདྲ་ཡིན་དུས་ཙང་ནས་དུང་ཕྱུར་70འི་མ་འོངས་པའི་གནས་སྟངས་འདི་ང་ཚང་མ་ལོ་འགན་ཞིག་འདུག་པ། བསམ་བློ་བཏང་དགོས་ཅིག་རེད་པ་ཡ། དཔེར་ན་ང་ཆ་བཞག་ན་ལོ་ད་77སླེབས་པ་རེད། ད་ངའི་མི་ཚེ་ད་འདུག་ཕྱིན་སོང་། ད་གཞུག་གུ་ག་རེ་བྱས་ནས་བྱས་ཟེར་ལབ་ན་འགྲིག་གི་མ་རེད་པ། སེམས་བསྐྱེད་ཡོད་རེད་པ། བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡོད་རེད་པ། དེ་འགྲིག་གི་མ་རེད་པ། ག་ཚོད་ཐུབ་ཐུབ་བྱ་དགོས་རེད་པ། ད་དེ་འདྲ་ཡིན་དུས་ཙང་ནས་ཁྱེད་རང་ཚོས་ད་ཁ་ས་སྨོན་སེམས་བསྐྱེད་དང་སྨོན་སེམས་ཆོ་གས་བཟུང་། ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ནས་ད་གཞན་དོན་སྒྲུབ་ཀྱི་ཡིན་ཟེར་ནས། ཉིན་རེ་བཞིན་དུ་སངས་རྒྱས་ཆོས་ཚོགས་མ་བཏོན་བྱས། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ནས་ད་ཉིན་རེ་བཞིན་དུ་འདོན་ཡག་ཅིག་བསམ་བློ་བཏང་ཡག་ཅིག་ཁ་ས་ད་དམ་བཅའ་ བཞག་བྱས་དེ་འདྲ་རེད་བ། ས་ད་དེ་འདྲ་ཡིན་དུས་ད་ཅིག་བྱེད་དགོས་རེད་བ། རྙོག་དྲ་ཚ་བོ་ཞེ་པོ་དེ་རེད་འདུག་འཐུང་གིན་འཐུང་གིན་ལ་ཡ་དེ་ག་གེ་ཇུས་གཏོགས་མ་བྱེད་པ་བྱས། ཨེ་ནི་སེམས་ཅན་ཐམས་ཅད་པའི་བདེ་བ་དང་ལྡན་པར་ཤོག་སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་བར་ཤོག་ལབ་བཞག་ན་ཧི་པོ་ཀྲི་སི་རེད་འདུག་བ། ཁ་ནས་འདྲ་ཆགས་པོ་བྱས་ལག་ལེན་ག་གེ་མ་བྱས་ན་འགྲིག་མ་རེད་བ། བ། ས་དེ་འདྲ་ཡིན་དུས་ཙང་ནས། ངས་ནམ་རྒྱུན་འདི་བོད་པ་ཚོ་ཆོས་འབྲེལ་བྱེད་ཙང་ངས་ལབ་བསྡད་ཀྱི་ཡོད། རང་དོན་ལ་ཐུག་ན་ཁ་ཡོད་ལག་ཡོད། གཞན་དོན་ལ་ཐུག་ན་མི་མ་བཟང་བཟང་། ཨོ་ད། སེམས་ཅན་ཐམས་ཅད་ལ་བདེ་བ་དང་ལྡན་པར་ཤོག་ཅིག་བདེ་བ་དང་ལྡན་པར་གྱུར་ཅིག་ཞེས་དམིགས་པ་ཟང་ཟིང་བྱས་བྱས་གཞན་དོན་ད་ག་འགྲིག་གི་རེད་ད། རང་དོན་ལ། ཨེ་ནི། སོ་སོའི་དོན་དག་ལ་ཐུག་དུས་ཙང་ནས་འོ་ད་སྐྱག་རྫུན་བཤད་དགོས་ན་སྐྱག་རྫུན་བཤད། ཧམ་པ་བཤད་དགོས་ན་ཧམ་པ་བཤད་བྱས་འགྲོ་བསྡད་ཀྱི་འདུག་བ། རེད་བ་ཡ། ས་དེ་འདྲ་ཡིན་དུས་ཙང་ནས། གང་ལྟར་ང་ཚོ་བསམ་བློ་བཏང་དགོས་ཀྱི་རེད་བ། ས་དེ་འདྲ་ཡིན་དུས་ཙང་ནས། དེ་ཡང་ང་གཅིག་པོ་གིས་ངས་ཅིག་དེ་འདྲ་བསམ་གི་ངས་དེ་འདྲ་བྱེད་ཀྱི་ཡོད་ཟེར་གྱི་མེད་ད། ས་ད་འདས་པའི་ལོ་ཕལ་ཆེར་10་15་དེ་འདྲ་ནང་ལ་ཡ། ད་མི་ད་གཙོ་ཆེ་ཤོས་ཚན་རིག་པ་དེ་འདྲ་རེད། མི་མང་པོ་ཐུག་ཨ་ནི་ཤེས་ཡོན་ཅིག་ཨེ་ཇུ་ཀེ་ཤ་ནི་སི་ཊི་དེ་འདྲའི་མང་པོ་ཐུག་དེ་འདྲའི་ད་དུ་ང་ཚོ་ཨ་ནི་ཚོགས་འདུ་འདྲའི་མང་པོ་ཚུགས་ཀྱི་ཡོད་རེད། དེ་འདྲའི་ས་ལ་ཡ་ད་ཚང་མས་ཅིག་ང་ཚོའི་ཡང་དེ་ཅིག་དཀའ་ངལ་ཡོད་བསྡད་པ་དེ་ཚོ་གྲས་དེ་གོ་བསྡུར་བྱས་ནས་ཡོང་དུས་སྡོམ་རུབ་དེ་ད་སྤྱི་ཚོགས་ནང་ལ་བྱམས་བརྩེ་འདང་གི་མི་འདུག་ང་གསར་ཤོག་ཕྲན་གྱི་སན་ཧྥ་རན་སིས་ཀོ་ལ་ཡ་ཡིན་པ་ཡོད། ཕལ་ཆེར་སན་ཧྥ་རན་སིས་ཀོ་རེད། ད་ཕལ་ཆེར་ལོ་15་20་གོང་ལ་མེད་འགྲོ། ང་ཚོ་ཚོགས་འདུ་གཅིག་ལ་ང་ཕྱིར་སླེབས་སོང་། འོ་དེ་ཨེ་ནི་ཨ་མི་རི་ཀའི་སྤྱི་ཚོགས་ནང་ལ་ཡ་གཅིག་གཞོན་སྐྱེས་ནང་ལ་གཅིག་བོད་ཀྱི་ཝའི་ལེན་སི་འདྲ་ཡོང་བསྡད་ཀྱི་འདུག་ཨེ་ནི་ཅིག་རེས་ལེས་དེ་འདྲ་ཡོང་བསྡད་ཀྱི་འདུག་ཟེར་དེ་ཚོའི་སྐོར་ལ་ཅིག་ཚོགས་པ་རེད། ཨ་ད་དེ་ནང་ལོགས་ལ་ཡ་ཚན་རིག་པ་འདུག་ཨེམ་ཆི་འདུག་ད་ག་ནང་བཞིན་གྱི་ཅིག་སྤྱི་ཚོགས་ཀྱི་ཞབས་འདེགས་ཞུ་མཁན་ཨོ་དེ་འདྲས་འདུག་བྱས་ནས་ཉི་མ་གསུམ་ནང་ཅིག་ཚོགས་པ་རེད། ཨ་ད་ཚང་མ་ལོག་གི་རེད་དེ་མོས་མཐུན་གཅིག་གྱུར་ཡོང་བསྡད་ཡ་དེ་ག་རེ་ཟེར་ལབ་ན། ད་སྤྱི་ཚོགས་ནང་ལ་ཨ་ནི་བྱམས་བརྩེ་མ་འདང་བྱས། ཨ་ནི་ལྷག་པར་དུ་ཡང་ཁྱིམ་ཚང་ནང་ལ་ཡང་ཨ་ནི་བྱམས་བརྩེ་མ་འདང་འདུག་ཨ་ནི་དེ་རིང་གི་འདི་འདྲ་བཤད་ཀྱི་འདུག་བ། ཅིག་ཕ་མ་གཉིས་ཆར་ལོ་ལས་ཀ་ཕྱིན་པའི་ཁ་ཐུག་ལ་ཨ་ནི་སྤུ་གུ་མཉམ་དུ་གཤིབ་བྱས། ཨ་ནི་སྤུ་གུ་ཡ་ཅིག་བྱམས་བརྩེ་བྱས་ཡོད་ལ་ཁོ་མ་འདང་བྱས་ནས་དེ་འདྲའི་གི་དཀའ་ངལ་འཕྲད་ཀྱི་ཟེར་ནས་བཤད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་སྤྱི་ཚོགས་ནང་ལ་རྙོག་དྲ་མང་པོ་ཡོད་བསྡད་པ་འདི་བྱམས་བརྩེས་ཕོངས་པའི་རྐྱེན་གྱིས་དཀའ་ངལ་འཕྲད་ཀྱི་ཡོད་བསྡད་པ་ཅིག་མང་པོས་ངོས་འཛིན་བྱེད་ཀྱི་རེད། ད་དེ་དང་འབྲེལ་ནས་ཨེ་ཇུ་ཀེ་ཤན་སྐོར་ལ་ལས་ཀ་བྱེད་མཁན་དེ་འདྲ་མང་པོ་ཅིག་གིས་ང་ཚོའི་ཨ་ད་existing education system འདི་ནང་ལོགས་ལ་ཡ་ཅིག་སེམས་ཀྱི་ཞི་བདེ་སྒྲུབ་ཡག་དང་ཅིག་ཡ་རབས་བྱེད་དགོས་ཡག་གི་སློབ་སྦྱོང་འདི་འདང་གི་མི་འདུག་དེ་མང་པོས་ཟེར་འདུག་བ། འདི་ཁག་ཡང་ཕལ་ཆེར་མེད་པ་ཅིག་རེད་ཤག་ང་ཨ་ད་གསལ་པོ་ཞིག་དྲན་གི། སྔས་མ་ཨ་ད་ཨི་ཊ་ལི་བོ་ལོ་ནི་ཡ་ཡུ་ནི་ཝར་སི་ཊི། བོ་ལོ་ནི་ཡ་ཡུ་ནི་ཝར་སི་ཊི་ལ་ང་ཚར་གཅིག་ཁོང་ཚོས་སྐད་བཏང་། བྱ་དགའ་རུ་སྤྲད་བྱས་པ་རེད། མཁས་དབང་གི་བྱ་དགའ་རུ་སྤྲད་བྱས། ང་འདི་ངེས་པོ་ཡོང་ཡ་རྒྱུ་མཚན་ག་རེ་ཟེར་ལབ་ན། ཨ་ནི་ཁོང་ཚོས་མི་མཁས་དབང་གི་བྱ་དགའ་སྤྲད་པའི་ཁ་ཐུག་ལ་ཡ་དུག་ལོག་རུ་ཅིག་བྱས། ཨ་ནི་ཞྭ་མོ་རུ་བྱས། ཨ་ནི་ཚིག་གོ་ཅིག་གཡོག་གི། ཨ་ནི་གྲྭ་པ་རབ་བྱུང་ཨ་ནི་ཚིག་གོ་གོན་ཆོག་མ་རེད་པ། རྒྱན་འདོགས་ཆོག་མ་རེད་པ་ཡ། བྱས་ཙང་ཀ་ཨ་ནི་ཚིག་གོ་དེ་ག་རེ་ཆགས་པ་ཡིན་ནའང་བསམ། ད་ཡང་ངས་ཁོ་རང་ཚོས་དེ་མཛད་སྒོ་དེ་མ་ཚར་བར་དུ། འཇིག་རྟེན་མཐུན་འཇུག་ཟེར་རོ། ད་འཇིག་རྟེན་མཐུན་འཇུག་ཟེར་ནས་དེ་མདོ་ལ་ཡོང་གི་འདུག་བ། དེ་ཡང་འཇིག་རྟེན་མཐུན་འཇུག་ཡིན་ཟེར་ནས་ཡོད་རེད། ས་དེ་འདྲ་ཡིན་དུས་མི་ད་གའི་མི་ཡུལ་སྲོལ་མི་འགྲོ་སྟངས་རུ་ཁོ་མི་བརྩི་བཀུར་བྱེད་དགོས་རེད། དེ་འདྲ་ཡིན་དུས་ཨ་ནི་ཚིག་གོ་དེ་གོན་བསྡད་ཡིན། མཛད་སྒོ་མ་ཚར་བར་དུ། བྱས་ཙང་ངས་འདི་གསལ་པོ་ཞིག་དྲན་བསྡད་པ་དྲན་ཡག་གཅིག་རྒྱུ་མཚན་འདི་རེད། བྱས་ཙང་དེ་འདྲ་ཡིན་དུས་འདི་བོ་ལོ་ནི་ཡ་ཡུ་ནི་ཝར་སི་ཊི་འདི་ལོ་སྟོང་ཕྲག་གཅིག་ཕྱིན་པའི་དེ་རེད་ས། ཁོ་ཚོ་དུས་ཆེན་ཞིག་ཅེས་བཤད་སོང་། བྱས་ཙང་ང་གསལ་པོ་ཞིག་དྲན་གྱི་དེ། བྱས་ཙང་ཀ་ད་ལོ་སྟོང་ཕྲག་གཅིག་གི་གོང་ལ་ཡ་ཨ་ནི་ཡུ་ནི་ཝར་སི་ཊི་ད་ཚུགས་བྱས། ད་དེ་ཨེ་ཇུ་ཀེ་ཤན་ཨིན་སི་ཊི་ཊུ་ཤན་ཟུར་དུ་ད་separate education institution ད་གཞི་ནས་ཨེས་ཊབ་ལིཤ་བྱས་བྱས་གསར་པ་ཚུགས་པ་རེད་པ། བྱས་ཙང་དེ་ལོ་1000གོང་ལ་ཡིན་དུས་ཙང་ནས་དེ་དུས་དེ་ཆོས་ཕྱོགས་ཐོག་ལ་ཆར་ཆི་དེའི་དེ་གི་མོ་རལ་ཅིག་ཨེ་ཐིག་སི་ཟེར་དེ་ཆོས་ཕྱོགས་ཐོག་ནས་དེ་ག་སོགས་རེད་པ་གའི་ཆར་ཆི་དེ་གི་ནི་འགན་རུ་ཆ་ཚང་འཁྱེར་བསྡད་མཁན་ཅིག་དེ་དུས་ཕལ་ཆེར་འདང་གི་ཡོད་པའི་བཟོ་འདྲ་ཅིག་མེད་འགྲོ། ད་དེ་ནས་ག་ལེ་ག་ལེ་ལ་ཡ། སྤྱི་ཚོགས་ཀྱི་ནང་ལ་ཅིག་ཆོས་ཕྱོགས་ཀྱི་ཐོག་ནས་མར་ཅིག་བསླབ་བྱ་རྒྱག་ཡག་གི་ནུས་པ་རུ་འདི་མ་འདང་བྱས། ཨ་ནི་ཁ་སང་ཞུས་པ་ནང་བཞིན་རེད། གང་ལྟར་ཆོས་དད་མེད་མཁན་མང་པོ་ཅིག་ད་ཡོང་བསྡད་ཀྱི་འདུག་ག། ཅེས་ཆོས་ཟེར་ལབ་དུས་དོ་སྣང་ཟེར་མེད་བསྡད་པ་ཅིག་བྱས་བསྡད་མཁན་ད་མང་པོ་མང་རུ་མང་རུ་འགྲོ་བསྡད་ཀྱི་ཡོད་རེད་བ། དེ་འདྲ་ཅིག་ཆགས་ཡོང་དུས་ཙང་ནས། ད་མོ་རལ་ཨེ་ཐིག་སྐོར་ལ་ཡ་ད་ཁུར་ལེན་མཁན་ཅིག་མི་འདུག་ག། ཨེ་ཇུ་ཀེ་ཤན་ཨིན་སི་ཊི་ཊུ་ཤན་འདི་དེ་གི་བྷི་རེན་ཌི་ཝེ་ལོབ་མེན་ཊི་བྱ་རྐྱང་རྐྱང་མ་གཏོགས་ཝོམ་ཧར་ཊེཌ་ནེས་སྐོར་ལ་ཇུས་གཏོགས་ཀྱི་མེད་པ་བྱས། བྱམས་བརྩེ་ཅིག་ཡ་རབས་ཟེར་ཡ་དེ་ཆོས་ཕྱོགས་ཐོག་ནས། ཆོས་ཕྱོགས་ཀྱི་ད་ག་སོགས་རེད་བོད་ཀྱི་སྡེ་ཚན་རུ་དེ་གི་འགན་འཁྱེར་ཡ་བྱས། དེའི་འགན་དེ་གི་ད་ནུས་པ་མ་འདང་ཆགས། ད་དེ་བྱེད་དུས་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་ཡ་རབས་སྤྱོད་པ་བཟང་པོ་བྱེད་ཡག་གི་བོད་ཀྱི་སློབ་སྟོན་བྱེད་མཁན་དང་འགན་བླང་མཁན་ད་ཧ་ལམ་མེད་པ་བཟོ་ཆགས་འདུག་དེའི་རྐྱེན་པས་དཀའ་ངལ་འདི་ཡོང་གི་ཡོད་པ་བཟོ་ཞིག་རེད་ཤག། དཔེར་ན་ཨུ་རུ་སུ་ནང་ལོགས་ད་ཁ་ཤས་ད་ཡང་ཆབ་སྲིད་ཀྱི་གནས་ཚུལ་རེད་བ། ད་གཞན་མེ་མདའ་བརྒྱབ་ནས་དེ་འདྲའི་མི་བསད་ཡ་དང་ད་སློབ་གྲྭའི་ནང་ལ་ཅིག་མེ་མདའ་རྒྱག་བཟོ་འདྲ་ཡོང་བསྡད་ཀྱི་འདུག་བ། ཨ་ནི་ཨ་མི་རི་ཀ་ལ་ཡོང་བསྡད་ཀྱི་འདུག་བ། ཨ་ནི་ཁ་སང་ཡང་རེད། ཟླ་ཉིན་མི་ད་ཨིང་ལན་ཆ་བཞག་ནས་ད་ཅིག་བེད་ཅིག་ག་ཚོད་ཝའི་ལེན་སི་དེ་འདྲ་ཡང་སི་ཊི་རིཊ་ཝའི་ལེན་སི་དེ་འདྲ་ཡོང་བསྡད་ཀྱི་འདུག་ག། བྱས་ཙང་ཨ་ནི་ཨ་མི་རི་ཀ་ཉེ་ཆར་རང་ཆ་བཞག་ན་ཐབས་སྐྱོ་པོ་ཞེ་པོ་དེ་འདྲ་ཡོང་བསྡད་ཀྱི་འདུག་ག། ཨ་ནི་དེ་རྒྱ་གར་ཆ་བཞག་ནས་དེ་རིང་ཁ་སང་ད་ཚགས་པར་ནང་རྟག་པར་ཐོན་བསྡད་ཡ་དེ་རེད། བེད་ཁ་ལ་ཨ་ནི་བཙན་གཡེམ་བཤད་ནས་ཐུབ་ཚོད་བཤད། ཨ་ནི་བེད་ཚབས་ཆེན་པོ་ཞེ་པོ་དེ་འདྲ་ཡོང་བསྡད་ཀྱི་འདུག་ད་དེ་གི་དེ་མི་སྒེར་གྱི་སོ་སོའི་བསམ་བློའི་ནང་ལ་ཡ་ཅིག་ཡ་རབས་ཟེར་ཡ་གི་བསམ་བློ་དེ་མེད་པ་ཆགས། ཨ་ནི་བེད་མ་རབས་ཟེར་ཡ་དེ་མ་རབས་ཀྱི་སྤྱོད་པ་དེ་གོམས་གཤིས་ལ་འཇགས་བྱས། ད་འདི་གིས་ང་ཚོའི་སྤྱི་ཚོགས་མ་བདེ་ཆགས་འདུག་ས་དེ་འདྲ་ཡིན་དུས་ད་ཆོས་ཕྱོགས་ཐོག་ནས་དཀའ་ངལ་དེ་སེལ་ཐུབ་ཀྱི་རེད་པས་ཟེར་ན་ཁག་པོ་ཞིག་རེད། ད་ལྟ་ཕན་ཆད་ཨ་ནི་ཆོས་ཕྱོགས་ཐོག་ནས་དཀའ་ངལ་དེ་སེལ་མ་ཐུབ་པའི་གཞུག་གུ་ད་འབྱུང་འགྱུར་ལ་དཀའ་ངལ་སེལ་ཐུབ་ཡ་ཁག་པོ་ཞིག་རེད། ད་ག་པར་རེ་བ་རྒྱག་དགོས་རེད་ཟེར་ན། ང་ཚོ་ཨེ་ཇུ་ཀེ་ཤན་སིས་ཊེམ་ནང་ལ་ཡ་མོ་རལ་ཨེ་ཐིག་སི་སློབ་སྦྱོང་སྤྲད་ཡ་ཡོད་བསྡད་པ་ཅིག། ད་འདི་གིས་བྱས་ན་སློབ་གྲྭ་ལ་སློབ་སྦྱོང་བྱས་ཟེར་མཁན་དེ་ད་ཡུ་ནི་ཝར་སལ་ལུང་པ་ག་པ་ལ་ཡིན་ནའི་ད་སློབ་སྦྱོང་གལ་ཆེན་པོ་ཡིན་པ་ཅིག་ཚང་མས་བརྩི་བསྡད་ཀྱི་ཡོད་རེད་ལ། ག་པ་ལ་ཡིན་ནའི་ད་སློབ་སྦྱོང་སྤྲད་ཡ་སློབ་གྲྭ་ཆུང་རིམ་ནས་བྱས་ནས་ད་སློབ་གྲྭ་འགྲོ་ཡ་དེ་འཛམ་བུ་གླིང་ཀུན་ལ་ད་དཔེ་ཁྱབ་བསྡད་པ་ཅིག་ད་དར་སྲོལ་ཡོད་པ་ཅིག་རེད་པ། ད་དེའི་སློབ་ཚན་ནང་ལ་ཅིག་ཡ་རབས་ཀྱི་སྤྱོད་པ་བསླབ་ཡ་ཅིག། ངས་འདི་ཟེར་གྱི་ཡོད། Physical and hygiene ང་ཚོ་བསླབ་ཀྱི་ཡོད་རེད་པ། ད་གཟུགས་པོ་འཕྲོད་བསྟེན་གཙང་སྦྲ་ག་འདྲ་བྱེད་དགོས་ཡོད་མེད། འཕྲོད་བསྟེན་ག་འདྲ་བྱེད་དགོས་ཡོད་མེད་ང་ཚོ་བསླབ་ཀྱི་ཡོད་རེད་པ། དེ་ནང་བཞིན་མེན་ཊལ་ཧའི་ཇིན་ཅིག་དེ་བསླབ་ཆོག་འདུག་པ། བྱས་ན་གང་ལྟར་ཅིག་ཨེ་ཇུ་ཀེ་ཤན་ཕིལ་ཌི་ལ་ཡ་ད་ཨ་ནི་ཨེ་ཇུ་ཀེ་ཤན་ནང་ལ་ཡ་གང་ལྟར་ཅིག་ཡ་རབས་ཀྱི་སྤྱོད་པ་བསླབ་ཡ་ཟེར་མཁན་དེ་ཆོས་དང་འབྲེལ་ནས་བསླབ་པ་ཡིན་ན་ཡུ་ནི་ཝར་སལ་ཆགས་ཐུབ་ཡ་ཡོད་མ་རེད། ད་དེ་འདྲ་ཡིན་དུས་རྒྱ་གར་གྱི་དཔེར་ན་རྩ་ཁྲིམས་ཐོག་མ་ཨ་ནི་བཟོས་པའི་ཁ་ཐུག་ལ་ཡ་སེ་ཁུ་ལར་རྩ་བ་ལ་བཞག་བཞག་པ་ཅིག་གི་རྩ་ཁྲིམས་བཟོས་འདུག་ག། དེ་དངོས་ཡོད་གནས་ཚུལ་ལུང་པ་འདི་ཨ་ནི་མལ་ཊི་རི་ལི་ཇན། མལ་ཊི་ཀལ་ཅར་དེ་འདྲ་ཡིན་པ་ཡིན་དུས་ཙང་ནས་མལ་ཊི་རི་ལི་ཇི་སི་ཡིན་བསྡད་པའི་ལུང་པ་འདིའི་ནང་གི་རྩ་ཁྲིམས་འདི་ཆོས་གཅིག་གི་སྒང་འགྲོ་ཐུབ་ཡ་ཡོད་མ་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་ཁོ་སེ་ཁུ་ལར་ཟེར་ཡ་དེ་ཁོ་དངོས་ཡོད་གནས་ཚུལ་དང་བསྟུན་ནས་སེ་ཁུ་ལར་ཟེར་ཡ་དེ་འོས་ཤོས་ཤིག་ད་འོས་ཤོས་ཅིག་ད་ཆགས་བསྡད་ཡོད་རེད་པ། ས་དེ་འདྲ་ཡིན་དུས་ཙང་ནས། ད་ཨེ་ཇུ་ཀེ་ཤན་ནང་ལ་ཡ་ཅིག་ཡ་རབས་སློབ་སྦྱོང་སྤྲད་ཡ་ཟེར་མཁན་འདི་སེ་ཁུ་ལར་གྱི་ཐོག་ནས་ཕྱིན་པ་ཡིན་ན་ ཨེ་ནི་ཨེ་ཇུ་ཀེ་ཤན། Universal Education ནང་ལ་འགྲོ་ཐུབ་ཀྱི་རེད། སེ་ཀུ་ལར་སྒང་ལ་མ་ཕྱིན་པ་བྱས་བྱས་ཆོས་ཕྱོགས་ཀྱི་ཐོག་ནས་ཕྱིན་པ་ཡིན་ན་ཡུ་ནི་ཝར་སལ་ཨེ་ཇུ་ཀེ་ཤན་ནང་ལ་འགྲོ་ཐུབ་ཀྱི་མ་རེད་པ། ས་དེ་འདྲ་ཡིན་དུས་ད་འདས་པའི་ལོ་ཁ་ཤས་ནང་ལ་ད་དེ་ང་ཚོ་ད་ག་འདྲ་སློབ་སྦྱོང་སྤྲད་དགོས་ཀྱི་འདུག་ག། སེ་ཀུ་ལར་ཨེ་ཇུ་ཀེ་ཤན་ནང་ལ་ཡ་ད་སེ་ཀུ་ལར་ཨེ་ཐིག་ག་འདྲ་ཞིག་ད་ཁྲིད་དགོས་ཀྱི་འདུག་ག་ཟེར་ནས་ད་ང་ཚོ་གོ་བསྡུར་མང་པོ་བྱུང་བ་རེད་ད། ད་ཟླ་བ་རྗེས་མ་ང་ཚོ་ལྡི་ལི་ལ་ཡ་ཡང་ཅིག་མཁས་དབང་དེ་འདྲ་མཉམ་དུ་ལ་ཡ་ད་ཟླ་ཉིན་དེ་བ་ནས་ང་ཚོ་གོ་བསྡུར་དེ་ཡོང་བསྡད་ཀྱི་ཡོད་རེད། ད་ཟླ་བ་རྗེས་མའི་ནང་ལ་ང་ཚོ་དེ་དམིགས་བསལ་གྱི་ཡང་ཅིག་གོ་བསྡུར་བྱེད་ཡ་རུ་ཅིག་ད་བྱེད་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་ཨ་མི་རི་ཀའི་ནང་ལ་ཁོ་ཚོ་ཚན་རིག་པ་དང་ཤེས་ཡོན་ཅན་དེ་འདྲ་གི་ཐོག་ནས་དེའི་སྐོར་ལས་ཀ་བྱེད་བསྡད་ཀྱི་ཡོད་རེད། བྱས་ཙང་། ས་དེ་འདྲ་ཡིན་དུས་ཙང་ནས། དེ་འདྲ་ཡིན་དུས་ཁྱེད་རང་ཚོས་དེ་ཅིག་སེམས་ལ་ཅིག་ངེས་པ་བྱས། ཤེས་སོང་ང་། ཅིག་ཁྱེད་རང་ཚོ་དེ་ཏོག་ཙམ་རི་སར་ཆི་བྱེད་དགོས་རེད་ཤག། ཁྱེད་རང་ཚོས་ཨུ་རུ་སུ་ནང་ཆ་བཞག་ནས་འདི་ད་གིན་ལབ་པ་ནང་བཞིན་གྱི་ད་ཅིག་སེ་ཀུ་ལར་ཨེ་ཇུ་ཀེ་ཤན་ནང་ལ་ཨེ་ནི་སེ་ཀུ་ལར་ཨེ་ཐིག་ཅིག་ག་འདྲས་བྱས་ནས་ཕ་གི་ཡོང་ཡག་ཅིག་ཨེ་ཇུ་ཀེ་ཤན་ནང་ལ་ཡ་སེ་ཀུ་ལར་ཨེ་ཐིག་དེ་ག་འདྲས་ད་བསླབ་དགོས་ཀྱི་འདུག་ག། ག་འདྲས་དེ་ནང་ལ་ཡ་བཅུག་དགོས་ཀྱི་འདུག་ག། དེ་ཁྱེད་རང་ཚོས་ཉམས་ཞིབ་བྱས་བྱས། དོ་སྣང་བྱས། བསམ་བློ་ཏོག་ཙམ་བཏང་གི་ཡིན་ན་དེ་ཡག་པོ་ཡོང་གི་རེད། ཤེས་སོང་ང་། ངས་ད་དེ་འདྲ་ཞིག་རེད་ཤག། ཅོ་ད་ཅི་འདི་ཅིག་ང་ལབ་སྙིང་འདོད་སོང་། ཁྱེད་རང་ཚོ། དེ་ཁྱེད་རང་ཚོ་ངས་ལས་འགན་ཞིག་སྤྲད་དགོས་རེད་ད། རེ་སི་པོན་སི་བི་ལི་ཊི་ཞིག་སྤྲད་དགོས་རེད་ད། བྱས་ཙང་ཀ་ཁྱེད་རང་ཚོ་ད་ཚང་ད་ཁྱེད་རང་ཚོ་ཅིག་དཔེ་འདི་ནང་ལ་དེ་སློབ་གྲྭའི་དགེ་རྒན་སོགས་པྲོ་ཕེ་སར་སོགས་འདྲ་འདི་ནང་ལ་ཡོད་མེད་ཡོད་ན་ལག་པ་རྐྱོངས་དང་། དེ་གཅིག་དེ། Teachers. Okay. And some professors. One, it seems so. So you should think more. Someone's done. Research བྱས་ན། དེ་ཚོའི་གྲས་ས་གནས་སོ་སོའི་གནས་ཚུལ་ལ་གཞིགས་པའི་ཐོག་ནས་འདུག་རི་སར་ཆི་བྱེད་འགྲོ་ཡ་ཅིག་རེད། ད་ལྟ་ཨ་མི་རི་ཀ་དེ་བ་དེ་འདྲ་ཞིག་རི་སར་ཆི་བྱེད་བསྡད་ཀྱི་ཡོད་རེད། རྒྱ་གར་ལ་ཅིག་བྱེད་བསྡད་ཀྱི་ཡོད་རེད། ད་ཁྱེད་རང་ཚོ་ར་ཤི་ཡའི་ནང་ལོགས་ལ་དེ་འདྲ་ཞིག་རི་སར་ཆི་ཏོག་ཙམ་བྱེད་ཀྱི་ཡིན་ན་ཡག་པོ་མེད་འགྲོ་བསམ་དྲན་སོང་། དེ་ཅིག་ལབ་སྙིང་འདོད་སོང་། ད་ཁོ་ཤན་ཡིན་ད། ཨོ། ག་རེ་ཟ། དྲི་བ། སྤྱིར་བཏང་གི་སྐྱབས་མགོན་རིན་པོ་ཆེ་གིས་ད་ལྟ་ཨེ་ཌུ་ཀེ་ཤན་གྱི་སྐོར་ལ་བཀའ་སློབ་གནང་འདུག་ལ། ཨེ་ནི་ང་ཚོས་སྐྱབས་མགོན་རིན་པོ་ཆེ་གིས་གསུངས་པ་ནང་བཞིན་གྱི་ད་གང་ཐུབ་ཐུབ་ཀྱིས་བྱེད་ཀྱི་ཡིན། ཡིན་ན་ཡང་ང་ཚོ་དེང་སང་འཛམ་བུ་གླིང་ལ་མི་འདི་ང་ཚོའི་མི་འཛམ་བུ་གླིང་གི་མི་འབོར་ཁོ་མི་ལི་ཡན་ 10ལྷག་ཙམ་འགྲོ་གི་འདུག་ས། འདི་ནང་ལ་ མི་ལི་ཡན་10། མི་ལི་ཡན་10ལ། ད་མི་ལི་ཡན་མ་རེད། མི་ལི་ཡན་དུང་ཕྱུར་10ལྷག་ཙམ་འགྲོ་གི་འདུག་ས། དེ་ནི་ང་ཚོས་འདི་ནང་ལོགས་ནས་མི་ ད་བི་ལི་ཡན་བི་ལི་ཡན་ཟེར་བ་རེད། བི་ལི་ཡན། བི་ལི་ཡན་ག་ཚོད། བི་ལི་ཡན་10འདུག་ཨ། བི་ལི་ཡན་10ལྷག་འགྲོ་གི་འདུག་ས། དེ་ནི་ཨ་ཡིན་མ་ཡིན། ཨ་ད་ཁྱེད་མི་འདུག་བི་ལི་ཡན་7། ད་འགྲིག་གི། འཛམ་གླིང་ཆ་ཚང་གི་མི་འབོར། དེ་ནི་འདི་ནང་ལོགས་ནས་མི་འདི་ཕྲུ་གུ་ཆུང་ཆུང་ཚོ་ས་ཡ་2་ཕ་མ་མེད་སྐྱོ་ནི་རེད། རེད། ཨོ་ད་ཁོང་ཚོ་སྐྱོང་བ་དང་ཁོང་ཚོ་ལ་སློབ་སྦྱོང་སྤྲད་པ་དང་ལ་སོགས་པ་འདི་ང་ཚོས་བྱེད་སྟངས་ག་འདྲ་བྱེད་དགོས་ཀྱི་འདུག་ངེད་ཀྱི་བོད་ལ་རེད་བ། བོད་ལ་ཅིག་ཕ་མ་མེད་སྐྱོ་དང་བདག་པོ་མེད་སྐྱོ་འདི་ཕྲུ་གུ་ཧ་ལམ་མེད་པའི་བཟོ་འདྲ་གོ་སོང་། འདི་འདྲ་རེད་ཤག། རེད། ད་འདི་ཁྱེད་རང་གིས་ད་འདི་དོ་སྣང་བྱེད་ཀྱི་ཡིན་ཟེར་ལབ་པ་འདི་ཐུགས་རྗེ་ཆེ། ཞེ་དྲག་དགའ་པོ་བྱུང་། ད་ཅིག་འཛམ་བུ་གླིང་སྤྱི་ཡོངས་ཀྱི་ལམ་སང་ད་ག་ཅིག་ང་ཚོས་ཅིག་བྱེད་ཟེར་ཏེ། ད་དེ་ལས་སླ་པོ་མ་རེད། ད་སྔོན་ལ་ཆུང་རིམ་ནས་འདུག་སེ་ཡར་ད་གོམ་པ་སྤོ་ཡག་ཅིག་རེད་པ། སྔོན་ལ་ངས་ད་གིན་ལབ་ཡག་གི་ཅིག་སློབ་གྲྭ་གཅིག་གཉིས་དེ་འདྲ་ལ་ཡ་སྔོན་ལ་ང་ཚོ་བོད་ཀྱི་འཆར་གཞི་ལྡན་པ་ཡག་པོ་ཅིག་གི་ལག་ལེན་ཅིག་འགོ་བཙུགས། ཨ་ནི་ཁོ་ག་ལེ་ག་ལེ་ག་ལེ་ལ་ཡ་ཨ་ནི་ ཅིག་National Level། དེ་ནས་ག་ལེ་ག་ལེ་ལ་ཡ་ཅིག་United Nations བཟོ་འདྲ་དེ་འདྲས་ནས་དོ་སྣང་བྱེད་ཡ་ཏན་ཏན་ཡོང་གི་རེད། འདུག་སེ་བྱས་ནས་ཨེ་ནི་Universal སྒང་ལ་འགྲོ་ཐུབ་ཡ་ཅིག་International སྒང་ནས་ད་འདུག་སེ་འགྲོ་ཐུབ་ཡ་ཅིག་ཕལ་ཆེར་ཡོང་གི་རེད། དེ་འདྲའི་གི་ཐོག་ནས་ད་ང་ཚོ་བསམ་བློ་རྒྱ་ཆེན་པོ་ཅིག་དང་ཕུ་ཐག་རིང་པོ་ཅིག་གི་བསམ་བློ་བཏང་ཡ་ཅིག་རེད་མ་གཏོགས་ཅིག་ཧོབ་ཁ་ལ་ཅིག་ལམ་སང་ང་ཚོ་དེ་འདྲ་བྱེད་སྲིད་ད་དེ་ཞེ་དྲག་ཁག་པོ་རེད་ཤག་Yeah. Any next question? Next question? Профессор, доктор биологических наук Будажапов, Улан-Удэ, Бурятия. Скажите, пожалуйста, существуют какие основные разночтения между учёными и буддистами на формирование нравственности молодого поколения, в частности, в России и в мире в целом? Спасибо. So actually, he's asking what the different views on the forming of ethical education amongst different scholars. And he said that he's professor of biology from Buryatia. So what the different views among the scholars about ethical education? No. When I use the word ethical, ཡ་རབས་ཟེར་ཡ་དེ་སེམས་པ་བཟང་པོ་བྱེད་ཡ་ཅིག་རེད། སེམས་པ་བཟང་པོ་ཟེར་ཡ་དེ་མི་ཚང་མ་ལོ་མི་གཅིག་གྱུར་ཡིན་པའི་འདུ་ཤེས་བཞག་ནས། ད་མིའི་རིམ་པ་རུ་ཁོ་ཅིག་ག་ཚོད་ད་མི་འདྲ་མི་འདྲ་ཡོད་པ་དེ་དེ་གལ་ཆུང་ལ་བརྩི། གལ་ཆེ་ཤོས་དེ་ང་ཚོ་མི་གཅིག་པ་རེད་པ་ཟེར་ཡ་དེའི་སྒང་ནས་བསམ་བཏང་པ་ཡིན་ན། ཨེ་ནི། ང་རང་སྡུག་བསྔལ་མི་འདོད་པ་ནང་བཞིན་མི་ཚོས་སྡུག་བསྔལ་འདོད་ཀྱི་མ་རེད་པ་ཟེར་ཡ་གི་བློ་དེ་སླེབས་ཀྱི་རེད་པ་ད། ཨེ་ནི། ཟེར་དེ་འདྲ་ཡིན་དུས་ཙང་ནས། གཞི་རྩ་ད་མི་གཅིག་གྱུར་ཡིན་པ་འདི་གི་འདུ་ཤེས་བཞག་ནས་ཨེ་ནི། གཞན་ལ་ཡ་ཅིག་སེམས་ཁུར་གཞན་གྱི་བདེ་སྡུག་ལ་སེམས་ཁུར་བླང་ཡ། ཨེ་ནི་གལ་ཆེ་ཤོས་ཅིག་གཞན་ཕན་གྱི་བློ་ཅིག་བྱམས་བརྩེའི་བློ་ཅིག་ཡོད་པ་ཡིན་ན་གཟུགས་པོ་འཕྲོད་བསྟེན་ཡོང་ཡ་ལ་ཡ་ཞེ་པོ་ཅིག་ཕན་གྱི་ཡོད་བསྡད་པ་ཅིག་ད་ལྟ་དེར་སྐྱེས་ས་ཚན་རིག་པ་ཚོས་འདི་བཤད་ཀྱི་འདུག་བ། ལྷག་པར་medical scientist ཁོང་ཚོས་འདི་གསལ་པོ་བཤད་ཀྱི་འདུག་བ། དེ་དངོས་སུ་experiment བྱས་ནས་ད་ཨ་མི་རི་ཀའི་university ཁ་ཤས་ཀྱིས་དངོས་སུ་རང་ད་ཚོད་ལྟ་བྱས་བྱས་ཅིག་སློབ་ཕྲུག་དང་ཅིག་ཡང་སྤྱིར་བཏང་མི་དེ་འདྲ་ལ་ཡ་བྱམས་བརྩེ་ཅིག་སྒོམ་རུ་བརྒྱབ་ནས་བྱམས་བརྩེ་བསམ་བློ་གཏོང་ཡག་ཅིག་དེ་འདྲའི་སློབ་ཁྲིད་བྱས། ཨ་ནི་བདུན་ཕྲག་གཉིས་གསུམ་དེ་འདྲའི་ཅིག་ཆུ་ཚོད་ཕྱེད་ཀ་ཙམ་ཆུ་ཚོད་1་ཙམ་འདྲའི་སྦྱོང་བརྡར་ཞིག་སྤྲད། ད་འདི་སྦྱོང་བརྡར་མ་སྤྲད་གོང་ལ་ཨ་ནི་physical condition test བྱས་བྱས་ཅེག་བྱས་བྱས་blood pressure, amount of stress འདི་ཡི་འདི་ཞིབ་འཇུག་ཅིག་ག་ཚོད་examine ཅིག་བྱས། དེ་ནས་བདུན་ཕྲག་གཉིས་གསུམ་ཅིག་སྦྱོང་བརྡར་སྤྲད་པའི་གཞུག་གུ་དེ་ཡང་ཞིབ་འཇུག་ཅིག་བྱས་ཡོང་དུས་blood pressure ཉུང་རུ་ཕྱིན། ཨེ་ནི་stress དེ་ཉུང་རུ་ཕྱིན། འདི་ཕྱིན་པའི་རྐྱེན་གྱིས་མི་ཁོ་ར་སེམས་སྐྱིད་རུ་ཕྱིན། སེམས་སྐྱིད་རུ་ཕྱིན་པའི་རྐྱེན་གྱིས་རོགས་པ་ཚོ་མཉམ་དུ་ལས་ཨེ་ནི་དངོས་གནས་ཅིག་ག་ཚོད་རེད། མཛའ་གྲོགས་ཀྱི་མཛའ་བརྩེའི་རྣམ་པ་རུ་ཁོ་ཤུགས་ཆེར་འགྲོ་བསྡད་ཡ་ཅིག་ད་མཐོང་བསྡད་ཀྱི་འདུག་ད་གཙོ་བོ་འདི་རེད་ཤག་ཡ་རབས་བྱས་ནས་སོ་སོ་ཕན་ཡ་མེད་ན་ད་ཡ་རབས་ཟེར་དེ་ནི་དེ་ཞེ་དྲག་རྩིས་མ་རེད་པ། ད་སོ་སོའི་འཕྲོད་བསྟེན་གྱི་ཐབས་ཤེས་ཡག་ཤོས་དེ་ཡ་རབས་བྱས་དེ་རེད་འདུག་ཙང་ད་ངས་ཁ་སང་དུ་བ་རེད། ཨར་ཊི་ཀལ་ཅིག་ཨ་མི་རི་ཀའི་ནང་ལ་ཨར་ཊི་ཀལ་ཅིག་ད་ཚན་རིག་པ་ཅིག་བྲིས་བཞག་པ་ཅིག་ཨེ་ནི་མི་སྐྱག་རྫུན་ཡང་ཡང་བཤད་མཁན་དེ་ཨེ་ནི་སི་ཊེ་རེ་སི་ཞེ་དྲག་མང་ཡོད་རེད། You give me, you brought that article. བྱས་ཙང་ཀ་ས་དེ་རེད་རེད་བ། དཔེར་ཁྱེད་རང་ཚོ་ཕལ་ཆེར་ཚང་མ་ལོ་ཉམས་མྱོང་ཡོད་རེད། མི་མཉམ་དུ་སྐད་ཆ་བཤད་བྱས། སྐྱག་རྫུན་ག་རེ་བཤད་པ་ཡིན་ན། ཨ་ནི། མི་དེ་ཐུག་ཚར་དུས། ཨའོ་ད་ངས་དེ་རིང་སྐྱག་རྫུན་བཤད་བཤད་པ་དེ་ད་གཞུག་གུ་ག་འདྲ་བྱས་ཡོང་བསམ་ནས་སེམས་ལ་གཡང་ཁ་སླེབས་ཀྱི་འདུག་ག། སྐྱག་རྫུན་མེད་པ་བྱས་དྲང་པོ་དྲང་བཞག་བྱས་པ་ཡིན་ན་སེམས་ལ་ལྷོད་ཤིག་གིས་བསྡད་ཡོང་། སྐྱག་རྫུན་བཤད་པ་ཡིན་ན་སེམས་ནང་ཏོག་ཙམ་ཅིག་དངངས་སྐྲག་རུ་ཅིག་འཇིགས་སྐུལ་རུ་ཏོག་ཙམ་ཡོད་བསྡད་པ་ཅིག་ཡོང་བསྡད་ཀྱི་རེད་བ། ཆོས་ཉིད་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་ད་འོ་དེ་ཚོའི་གྲས་ཀྱི་ད་གང་ལྟར་scientific finding, that's the key factor for health reason, for happy society, happy family. དངུལ་དང་པ་ཝར་ཟེར་དེ་གི་ཕེ་མི་ལི་སྐྱིད་པོ་གི་ཡོང་ཡ་མི་འདུག་ག། ལག་ཤུ་རིས་ལའིཕ་ད་ཅིག་ཡོང་ཐུབ་ཀྱི་རེད། རེད་དེ་དངོས་གནས་ཅིག་སེམས་ལ་ཡ་སྐྱིད་པོ་གི་ཡོད་རེད་ཟེར་ན་སྐྱིད་པོ་མི་འདུག་ག། སྔོན་མ་ཚར་གཅིག་ཨ་མི་རི་ཀ་ལ་ཡ་ཅིག་ཡུ་ནི་ཝར་སི་ཊི་ཆེན་པོ་ཞེ་པོ་ཅིག་རེད། ཡུ་ནི་ཝར་སི་ཊི་ཆེན་པོ་ཞེ་པོ་ཅིག་གི་ཅན་སི་ལར། ད་ཡུ་ནི་ཝར་སི་ཊི་ཆེན་པོ་ཞེ་པོ་ཅིག་གི་ཅན་སི་ལར་ཡིན་དུས་ཙང་ནས་སྙན་གྲགས་ཆེན་པོ་ཞེ་དྲག་ཡོད་རེད། ཁོ་རང་མི་ཨེ་ཇུ་ཀེ་ཤན་ཞེ་དྲག་ཚད་མཐོ་པོ་སླེབས་བསྡད་པ་ཞིག་ཆགས་བསྡད་ཡོད་རེད། ཁོ་རང་གི་ཨིན་ཀམ་ཆ་བཞག་ནས་ཡག་པོ་ཞེ་དྲག་འདུག་བྱས། ཨ་ནི་ང་གཉིས་སྐད་ཆ་དང་སྐད་ཆ་གོ་རུ་བཤད་བསྡད་པ་རེད། བཤད་དུས་ཙང་ནས་ནོ། ཁོ་ནང་ཚགས་བྱས་ནང་ཚགས་བྱས་སྐད་བཤད་ཡིན་དུས་ཙང་ནས། ཨ་ནི་ཁོ་རང་གི་གནས་སྟངས་རུ་དེ་འདྲ་ཅིག་གི་མཐུན་རྐྱེན་གང་ཅིའི་ཆ་ལ་ཡ་མཐུན་རྐྱེན་འཛོམས་ཐག་ཆོད་ཡོད་རེད་དེ། སེམས་གཏིང་ལ་ཡ་ཅིག་སྦུ་སུབ་རུ་དོག་བྱས་མ་སྐྱིད་པ་བྱས་བྱས། ཨ་ནི་མི་ཐུག་ཡག་ལ་ཡ་ཅིག་སུན་སྣང་བྱས་ནས། ཨ་ནི་སོ་སོ་གཅིག་པོ་ལ་ཨ་ནི་བསྡད་ན་སྐྱིད་པོ་ཅིག་དེ་འདྲ་ཡོང་གི་འདུག་ས། ཞེ་པོ་ཅིག་སེམས་ལ་སྦུ་སུབ་ཞེ་པོ་བྱུང་གི་འདུག་ང་གཉིས་སྐད་ཆ་ཨ་ནི་ད་སྐད་ཆ་གོ་རུ་འཕྲོས་པ་རེད། ཨ་ནི་གཞུག་གུ་ཁོ་རང་ཨ་ནི་ཅིག་ད་བསམ་བློའི་གཏོང་སྟངས་ཀྱི་ཐོག་ནས་རེད་བ། ད་གཞུག་གུ་ཨ་ནི་ཞེ་དྲག་བོད་ཀྱི་སེམས་ལ་འགྱུར་བ་ཐེབས་བྱས། ཁོ་རང་ག་དེ་འོག་གི་ལས་ཀ་བྱེད་མཁན་དེ་ཚོའི་གྲས་ཀྱི་འགོ་སྟོད་ཡིན་ན། ཨ་ནི་ང་ཚོའི་ཅན་སི་ལར་ཅིག་ཁོ་རང་གི་ལས་ཁུངས་ནང་ལ་གཅིག་པོ་འདུག་བསྡད་བསྡད་ཡག་གི་དུས་ཚོད་མང་སྐྱེལ་གི་རེད། ད་དེ་རིང་ཁ་སང་ལས་བྱེད་པ་ཚོ་མ་མཉམ་དུ་མ་ལས་བྱེད་པ་ཚོ་ལས་ཀ་ཞུ་དག་བཏང་བྱས། ད་འདི་ག་རེ་བྱེད་སོང་འདི་ག་རེ་བྱེད་སོང་ད་ཞེ་པོ་ཅིག་གི་ཞེ་པོ་ཅིག་ད་ཨེག་ཊིབ་གནང་གི་འདུག་ཞེ་པོ་དེ་འདྲ་གོ་ཡ་འདུག་ས་དེ་འདྲ་ཡིན་དུས་ཨེ་ཇུ་ཀེ་ཤན་རྐྱང་རྐྱང་གིས་སེམས་སྐྱིད་པོ་བཟོ་ཐུབ་མི་འདུག་ག། དངུལ་གྱི་ཐོག་ནས་བཟོ་ཐུབ་མི་འདུག་ག། མིང་གི་ཐོག་ནས་བཟོ་ཐུབ་མི་འདུག་ག། ས་ད་གང་ལྟར་ཅིག་ཨེ་ཝེར་ནེ་སི་དངོས་ཡོད་གནས་ཚུལ་ཤེས་པ་བྱས། ད་དེ་through scientific research, quite sort of དེ་concrete sort of evidence དེ། ད་འདིའི་ཐོག་ནས་ང་ཚོ་སློབ་སྦྱོང་སྤྲད་ཡ་དེ་རེད་ཤག། ཡ། Анжелика Ругина, Краснодар, Университет физической культуры. Скажите, пожалуйста, Его Святейшество, если до вчерашнего дня человек не имел тантрических посвящений, как правильно ему выполнять визуализации? ད་མུ་མཐུད་ས་དེ་physical culture གི་university གི་དགེ་རྒན་ཆེ་གོ་ཚར་བ། ད་འདི་ཉོ་ལ་དབང་ཞུ་མ་མྱོང་བའི་གང་ཟག་གང་ཞིག་གིས་ད་ལྟ་དམིགས་པ་ག་འདྲས་བྱེད་དགོས་འདུག་ད་འདི་ཉོ་ལ་དབང་ཞུ་མ་མྱོང་བ་ཡིན་གྱི་རེད་བ། ད་འདི་ན་དབང་ཞུ་ནི་མིན་ཏེ་དམིགས་པ་ག་འདྲས་བྱེད་དགོས་འདུག་དམིགས་པ་བྱེད་སྟངས་ཤིག་གསུང་རོགས་ཞུ་ས། བྱེད་སྟངས་ཉམས་ལེན་མེད་པའི་གང་ཟག་ལ། ཨོ་ད་དེ་ཁ་སང་ལབ་ཡིན་པ། ཁ་སང་བོད་ཀྱི་ཁ་ཐུག་དེ་རྗེས་གནང་བྱས་པའི་ཁ་ཐུག་དེ་ཨ་ནི་སྨན་བླ་སྤྱི་བོར་སྒོམ་ཟེར་ལབ་ཡིན་པ་ཁ་སང་། ད་དབང་དེ་སྔ་ཐོབ་མེད་པ་ཡིན་དུས་ཙང་ནས་ད་ལྷ་སྐུ་སྒོམ་ཡ་བསམ་བློ་གང་བཏང་དགོས་མ་རེད། ད་སྤྱོད་འཇུག་ནས་མར་གསུངས་བཞག་པའི་སེམས་བསྐྱེད་སེམས་བཟང་པོ་བློ་སྦྱོང་བྱེད་ཡ། ཨ་ནི་སྟོང་ཉིད་ཀྱི་ལྟ་བ་ཅིག་བསམ་བློ་བཏང་ཡ། དེ་ཨ་ནི་དབང་ཐོབ་མ་ཐོབ་སྐད་ཆ་ག་གེ་ཡོད་མ་རེད། ནང་པ་ཡིན་མིན་གྱི་ཁྱད་པར་གང་ཡོད་མ་རེད། ཁ་སང་ངས་ལབ་ཡིན་པ། ཡེ་ཤུ་ཆོས་པ་དེ་འདྲ་གིས་ཅིག་ནང་པའི་དཔེ་ཆ་དེ་འདྲ་ནས་གསུངས་བཞག་པའི་ཅིག་བྱམས་བརྩེ་སྒོམ་ཡག་དང་བཟོད་པ་སྒོམ་ཡག་དང་དེ་འདྲའི་ཉམས་ལེན་བྱེད་མཁན་ཡོང་བསྡད་ཀྱི་ཡོད་རེད། དེ་ཡིན་དེ་ཡུ་ནི་ཝར་སལ་རེད་བ། གཅིག་པ་རེད་བ། Yeah, next question. ལགས་སོ། Ваше Святейшество, я православный христианин, родился как православный христианин и исповедую христианство. Для меня очень важен буддизм. Я обращаюсь к вам с просьбой, скажите, пожалуйста, я понимаю, что вы не можете нести ответственность за православных священников, но вот какие слова найти им, чтобы, ну, можно было, не уходя из христианства, чтобы они разрешали, ну, как-то исповедовать буддизм или... Чтобы изучение буддизма не препятствовало, ну, оставлению православной церкви, так что ли? ད་སྤྱིར་བཏང་མི་འདི་ཁོ་འདི་ཡིན་ས། Orthodox Christian ཡིན། ཡིན་ན་ཡང་ཁོང་ལ་ད་ནང་པ་སངས་རྒྱས་པའི་ཆོས་དེ་དཔེ་དགའ་པོ་ཡོད། ཨ་ནི་ཁོ་ཅིག་སོ་སོའི་ཆེད་དུ་གལ་ཆེན་པོ་འདྲ་ཞིག་མཐོང་གི་འདུག་འདི་ན་ཁོང་གིས་འདི་ལབ་ཀྱི་འདུག་སྤྱིར་བཏང་ད་སྐྱབས་མགོན་རིན་པོ་ཆེ་གིས་རེད་བ། ང་ཚོ་ཨུ་རུ་སུ་གི་ཨོར་ཐོ་ཌོག་སི་གི་འདི་ག་རེ་ཟ། བླ་མ་དེ་ཚོ་ལ་ད་ཅིག་ཁྱེད་གསུང་ཐུབ་ཀྱི་ཡོད་མ་རེད་དེ། རིན་པོ་ཆེ། ག་རེ། So you don't have a responsibility of Oh, responsibility, yes. Oh. of telling something to Yes, sir. Orthodox བླ་མ་དེ་ཚོ་རེད་བ། ཡིན་ནའི་ད་ཅིག་སྐུ་མདུན་གྱིས་འདི་ཞིག་གསུང་རོགས་ཞུ་ས། ད་ང་ཚོ་གི་ཨོར་ཐོ་ཌོག་སི་གི་ཀླེར་ཇི་མེན་དེ་ཚོ་ལ་ཅིག་ག་འདྲས་གསུང་དགོས་ཀྱི་འདུག་ད་ཁོང་ཚོ་གིས་ང་ཚོ་ཨོར་ཐོ་ཌོག་སི་གི་ཆོས་ལུགས་དེ་མ་བཞག་པ་བྱས། ནང་པ་སངས་རྒྱས་པའི་ཆོས་ཡང་སྦྱང་ཐུབ་པ་བྱས་རེད་བ། ཁོང་ཚོ་ལ་ཅིག་བཀའ་སློབ་ཡོད་ཅིག་ཁོང་ཚོ་ལ་ཅིག་གསུངས་ནས་ཅིག་ག་འདྲས་བཟོ་དགོས་འདུག So how it is possible to make it so that without leaving Orthodox Church you could practice Buddhism? How to tell Orthodox clergy so that they would allow it for the people? Yes. སྤྱིར་བཏང་ད་ངས་ཆོས་པ་སུ་ལ་ཡིན་ནའི་ངས་འདི་བཤད་བསྡད་ཀྱི་ཡོད། ད་ང་ཚོ་སོ་སོ་སོའི་ཨ་ནི་ཆོས་འདི་བསམ་པ་རྣམ་དག་བྱས་ནས་ཅིག་སི་རི་ཡས་གལ་ཆེན་པོ་བྱས་བྱས་ཨ་ནི་ཉམས་ལེན་བྱས་ཏེ་གནད་འགག་འདུག་ཨ། དེ་བྱས་པ་ཡིན་ན་ད་ཆོས་ལུགས་ད་ངས་ཁ་སང་ནས་ལབ་ཡིན་པ། ཅིག་འཛམ་བུ་གླིང་འདིའི་སྒང་གི་ལྟ་གྲུབ་ཡོད་པའི་ཆོས་ལུགས་གཙོ་ཆེ་དེ་ཚང་མ་ལོག་གི་བྱམས་པ་བརྩེ་བ་དེ་དང་འབྲེལ་བའི་བཟོད་པའི་ཉམས་ལེན། ཨ་ནི་ཆོག་ཤེས་བྱེད་ཡ། རང་ཁྲིམས་སྲུང་ཡ། ཚང་མ་གཅིག་པ་རེད་འདུག་བ། ཨ་ནི་འདིའི་ཐོག་ནས་གཞན་ལ་ཅིག་སར་བིས་བྱེད་ཡ། དེ་ཆོས་ལུགས་ཚང་མ་ལ་གཅིག་པ་འདུག་བ། ད་འདི་ལག་ལེན་ཅིག་ག་ཚོད་ད་ཁ་ཞེ་གཉིས་མེད་ཀྱི་ཅིག་སི་རི་ཡས་བྱེད་ཡ་དེ་གལ་ཆེན་པོ་རེད་ཤག་ད་དེ་ནས་ནི། ད་བྱམས་པ་དང་བརྩེ་བ་ཅིག་གོང་འཕེལ་གཏོང་ཡ། ད་ག་ནང་བཞིན་གྱི་བཟོད་པའི་ཉམས་ལེན་བྱས་ནས་ཁོང་ཁྲོའི་ཉེས་དམིགས། ཅིག་བཟོད་པའི་ཕན་ཡོན། དེ་ཚོའི་གྲས་སྤྱོད་འཇུག་གི་ད་བཟོད་པའི་ལེའུའི་ནང་ལ་གསུངས་བཞག་པ་དེ་ཚོའི་གྲས། ད་འགའ་ཤས་འགའ་ཤས་ད་སངས་རྒྱས་པའི་ལྟ་གྲུབ་དང་འབྲེལ་དེ་འདྲའི་ཡོང་གི་རེད་མ་གཏོགས་གཞན་སྤྱི་ཡོངས་མང་པོ་ཅིག་ང་ཚོ་ཐུན་མོང་གི་ད་ཉམས་ལེན་བྱེད་ཆོག་ཅིག་རེད་ཤག་བྱས་ནས་ད་སངས་རྒྱས་པའི་བདག་མེད་པ་ཟེར་ཡག་གི་ལྟ་གྲུབ་འདི་བཤད་ཡོང་གི་ཡོད་རེད། ཨ་ནི་རྟེན་འབྲེལ་ལྟོས་གྲུབ་ཟེར་ཡག་རྒྱུ་འབྲས་རྟེན་འབྲེལ་ཟེར་ཡག་འདི་བཤད་ཡོང་གི་ཡོད་རེད། ད་འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་ཆོས་བརྒྱུད་ཚོས་ད་ཁ་སང་མ་གཞི་ངས་ལབ་ཚར་རེད། ད་God as a creator and this very life created by God. Therefore, you see, that concept really brings strong sort of feeling of intimacy with God. It's a more sort of closeness feeling, more willingness to follow God's ག་ཚོད་ད་guidance or ways. ས་དཀོན་མཆོག་ཚེ་འདི་དཀོན་མཆོག་གི་ཐད་ཀར་བཀོད་པ་ཅིག་སྔ་མོ་ང་འདི་ཡེ་ཤུའི་ཆོས་པ་གྲོགས་པོ་ཅིག་ཡོད། ངས་ཁོ་རང་སྐད་ཆ་ཡེ་ཤུའི་ཆོས་པས་ནི་སྐྱེ་བ་སྔ་མ་ ཁས་བླངས་འདི་སྐྱོན་ག་རེ་ཟེར་ལབ་ཡིན། སྐྱེ་བ་སྔ་མ་ཁས་བླངས་ཀྱི་མ་རེད། སྐྱེ་བ་འདི་ག་རང་དཀོན་མཆོག་ཐད་ཀར་བསྐོས་པ་རེད། འོ་ད་འདི་ཞེ་དྲག་ཤུགས་ཆེན་པོ་འདུག་ག། བྱས་ཙང་ཇི་ཙམ་གྱིས་དཀོན་མཆོག་ལ་སེམས་ཐག་ཉེ་བ་ཡོད་པ་དེའི་ཚོད་ཀྱིས་ཅིག་དཀོན་མཆོག་གི་རྗེས་འབྲང་རྣལ་མ་ཅིག་ཡོང་ཡག་ལ་ཕན་གྱི་རེད་པ། དཀོན་མཆོག་གི་རྗེས་འབྲང་རྣལ་མ་དེ་ག་འདྲ་བྱ་བ་རེད་ལབ་ན། བྱམས་བརྩེ་ཡོད་པ་ཞིག་བྱས་ན་དཀོན་མཆོག་གི་རྗེས་འབྲང་རེད་པ། མི་ལ་གཞན་ཕན་སྒྲུབ། མི་ལ་བསམ་ནག་མ་བྱེད་པ་བྱས། དྲང་པོ་དྲང་བཞག་བྱས་ཏེ་དཀོན་མཆོག་གི་ལམ་སྟོན་འདི་རེད་པ། བྱས་ཙང་ཀ་ནང་པའི་རྒྱུ་འབྲས་རྟེན་འབྱུང་ཟེར་ཡ་དེའི་ཚབ་དེ་དཀོན་མཆོག་ལ་རྩེ་གཅིག་པའི་ཡིད་ཆེས་དང་དད་པ་བྱས་དེ་གི་ཁོ་ཕན་ཐོགས་ཡོད་པ་ཞིག་རེད་ཤག། ཨེ་ནི་ག་སྲིད་ལབ་ཡིན་པ། ང་ཟེར་ནས་པའི་ self centered ཅིག་ག་སོ་ ego self centered སོ་རོ་ག་ས་དེ་མིན་དེ། དེ་འདྲ་གི་ད་བསམ་ཚུལ་ཁོ་ཤུགས་ཆུང་གཏོང་ཡག་ལ་ཡ་ཕན་གྱི་འདུག་ག། དེ་འདྲ་ཅིག་རེད་ཤག། ས་ཀ་ད་གང་ལྟར་ག་རེ་གལ་ཆེན་པོ་རེད་ལབ་ན། ང་ཚོ་མང་པོ་ཅིག་ནང་པ་ལ་ཆ་བཞག་ནས། དཔེར་ན་བོད་ཀྱི་ནང་པ་ལ་ཆ་བཞག་ནས་མང་པོ་ཅིག་གིས་ཅིག་རི་ཆུར་འདུག་སེ་མར་འགྲོ་བསྡད་ཡ་ཅིག་ད་ཅིག་ལམ་དང་ལུགས་སྲོལ་བཟོ་འདྲ་ཅིག་ཞལ་འདོན་འདོན་ཡག་ཅིག་ཡ་ཕ་གི་ཚོགས་རུ་ཚོགས་ཅིག་འདུག་སེ་བསྡད་ཡ་འདི་ལ་ཡ་ཨེ་ནི། དེ་ཙམ་ལ་ད་ག་ཚོད་རེད་ཆོག་རབས་བཤད་བྱས་ངོ་ཐོག་སོ་སོ་ཅིག་ཉིན་རེ་ཉིན་རེ་བསམ་བློ་བཏང་ཡ་དེ་ཞེ་དྲག་ང་མེད་པའི་བཟོ་ཅིག་ཆོས་ལུགས་ཚང་མ་ཡོང་བསྡད་ཀྱི་འདུག་ག། འདི་མིན་པ་བྱས་ད་དངོས་གནས་ཅིག་སོ་སོའི་ད་ཆོས་ཕྱོགས་སོ་སོའི་མི་ཆོས་ཀྱི་བསླབ་བྱའི་ནང་ལ་དཔེར་ན་བའི་བལ་ནང་ལ་ཅིག་གསུངས་བཞག་པ་དེ་ཚོ་གྲས་དེ་ངོ་ཐོག་ལ་དཔེར་ན་ཨ་སི་སི་ག་ས་དེ་ཧྥ་རན་ཆ་ཟེར་ཨ་སི་སི། དཔེར་ན་ཨ་སི་སི་གི་ཁོ་རང་གི་སྨོན་ལམ་རྒྱབ་བཞག་པ་མང་པོ་ཅིག་ང་ཚོ་སྤྱོད་འཇུག་ནང་གི་སྨོན་ལམ་དང་གཅིག་པ་རེད་འདུག་ག། ཞེ་དྲག་འདྲ་པོ་འདུག་ག། ད་འཇིག་རྟེན་བཀོད་པ་པོ་འདོད་མི་འདོད་དང་རྟེན་འབྱུང་འདོད་མི་འདོད་ཟེར་དེ་གི་ཁྱད་པར་ཡོད་རེད་དེ། ཁྱད་པར་ཡོད་རེད་མ་གཏོགས་གཞན་དངོས་གནས་རང་ཅིག་ག་སོགས་རེད། དཔེར་ན་ག་སོགས་རེད་ཅི་ཟེར་ནས་མེད་ན། དཔེར་ན་ག་སོགས་ཅིག་མུན་པ་ཡོད་པའི་མུན་པ་ཡོད་སར་སླེབས་པའི་ང་དཔེར་སྣང་བ་ལ་ཡོང་ཤོག་ཟེར་ཡ་འདྲ་པོ་རེད་པ། སྣང་བ་ཡོང་ཤོག་ཅིག་ཨེ་ནི་ནད་ན་ཚ་ནད་པ་ཅིག་ལ་ཡིན་ན་པས་ཨེ་ནི་སྨན་གཡོག་བྱེད་ཡོང་བྱེད་ཀྱི་ཡིན་ཟེར་ཡ་རེད་པ། དེ་འདྲ་བཟོ་རེད་དེ་འདྲ་པོ་ཆགས་འདུག་ག། བྱས་ཙང་ཁ་སང་ངས་ལབ་ཡིན་པ། ལྟ་གྲུབ་ཀྱི་ཆ་ནས་ཁྱད་པར་ཆེན་པོ་ཡོད་རེད། ཚུར་ཕྱོགས་འདི་བསླབ་བྱའི་ངོས་ནས་ཆ་བཞག་ན། རྩ་བ་དེ་ཕལ་གཅིག་པ་རང་རེད་ཤག། བྱས་ཙང་ཆོས་ལུགས་འདི་ཚང་མ་ལོ་མི་ལ་བྱམས་བརྩེ་ཟེར་ཡ་དེ་ཕན་གྱི་ཡོད་པ་ཅིག་ཁོ་ད་ཚང་མས་ངོས་འཛིན་བྱེད་ཀྱི་ཡོད་པ་ཡིན་དུས་ཙང་ནས་ཆོས་ལུགས་འདི་ཚང་མ་ལོ་གི་བྱམས་བརྩེ་རྩ་ཆེན་པོ་ཞིག་བརྩིས་ནས། ད་བྱམས་བརྩེ་འདི་ཅིག་གོང་འཕེལ་ཡོང་ཡ། ཅིག་མ་སྐྱེས་པ་སྐྱེས་སྐྱེས་པ་གོང་ནས་གོང་དུ་སྤེལ་ཡག་གི་དོན་དག་ལ་ཡ་ཨེ་ནི་ལྟ་གྲུབ་མི་འདྲ་བཤད་ནས་རིགས་གཅིག་གིས་ཨེ་ནི་འཇིག་རྟེན་བཀོད་པ་པོ་བྱམས་བརྩེའི་བདག་ཉིད་ཀྱི་འཇིག་རྟེན་བཀོད་པ་པོས་ང་ཚོ་བཀོད་པ་རེད་ཟེར་ནས་ཟེར་བསྡད་ཡ་ཅིག། ང་ད་ཁ་ཆེའི་གྲོགས་པོ་བྱོས། ཁ་ཆེའི་གྲོགས་པོ་དེ་གིས་འདི་ས་འདི་ལབ་སོང་། ཨ་ནི། ཁ་ཆེའི་ད་ཉམས་ལེན་བྱེད་མཁན་གཅིག་གིས་ཨ་ནི། ཨེ་ལ་གིས་བཀོད་པའི་འཇིག་རྟེན་ཡོངས་རྫོགས་ལོག་ལ་ཨ་ནི་བྱམས་བརྩེ་བྱེད་དགོས་རེད། དཀོན་མཆོག་ལ་ད་བརྩི་བཀུར་ཡོད་པ་དད་གུས་ཡོད་པ་ནང་བཞིན། ཨ་ནི་དཀོན་མཆོག་གིས་བཀོད་པའི་ཨ་ནི་ག་སོགས་རེད་པའི་སེམས་ཅན་ཚང་མ་ལོག་ལ་ཡ་ཨ་ནི་བྱམས་བརྩེ་བྱེད་དགོས་རེད་ཟེར་ནས་ཨོ་དེ་འདྲ་བཤད་སོང་། བྱས་ཙང་ཡང་ད་ག་ད་ག་ད་བྱམས་བརྩེ་དང་ཉམས་ལེན་ཅིག་གོང་འཕེལ་གཏོང་ཡག་གི་དོན་དག་ལ་ཡ་ཨ་ནི་ལྟ་གྲུབ་མི་འདྲ་འདུག་བཤད་ཡོང་རོགས། ཨོ་དེ་ཅི་རེད། Next question now. Ваше Святейшество, в мире, в России, в том числе и вот в национальных республиках, в Бурятии, в Туве, в Калмыкии, существует проблема коррупции, непотизма, родственности, семейственности и так далее. Вот ваш взгляд на эту проблему и не было ли это причиной падения Тибета, одной из причин падения Тибета? Спасибо. ད་སྤྱིར་བཏང་ཁོ་རང་གིས་འདིར་མི་དེང་སང་ང་ཚོ་འཛམ་བུ་གླིང་དང་དེ་བཞིན་དུ་ར་ཤི་ཡ་དང་དེ་བཞིན་དུ་ཏུ་ཝ་བུ་ར་དང་ཀལ་མིག་ལ་སོགས་པ་ལ་དེང་སང་ཀ་རབ་ཤན་དེ་ཤུགས་ཆེན་པོ་ཞིག་ཆགས་འདུག་ས། ཨིན་ཀིར་ས་ད་ཁྱེད་རང་གི་ཀ་རབ་ཤན་གྱི་སྐོར་ལ་རེད་བ། བིའུ་ག་རེ་ཡོད་མེད་འདི་ཞུ་འདུག་བ། ཨ་ནི་བོད་རེད་བ། ཐ་ན་1999ལོ་ལ་རེད་བ་ལ་བོད་རང་བཙན་འདུག་མེད་པ་ཆགས་ཆེ་རེད་བ། ད་རང་བཙན་མེད་པ་ཆགས་པའི་རྒྱུ་མཚན་གྱི་ནང་ལོགས་ནས་ཀ་རབ་ཤན་གཅིག་ཆགས་ཡོད་མ་རེད་པས། ཨོ་རེད། Is the corruption one of the reasons of falling down of Tibet? ཨ་ལས་འོང་། ཡ། ད། ད་ལྐོག་ཟ་རུལ་སུངས་ཟེར་ཡ་དེ་ངས་འདི་བཤད་བསྡད་ཀྱི་ཡོད། རྦད་དེ་new cancer, cancer of world. ད་དེ་ང་ཚོ་ངེས་པར་དུ་ད་འཐབ་རྩོད་བྱེད་དགོས་པ་ཅིག་རེད་འདུག་བ། དེ་ཁ་ཁར་བསྡད་ཅིག་མ་རེད་བ། དེ་སྐད་རྒྱབ་དགོས་འདུག་བ། ས་དེ་འདྲ་ཡིན་དུས། ད་འདི་རྩ་བ་ཐུག་ས་དེ་དེ་རེད། ག་ཚོད་རེད་བོད་སྐད། སོ་སོ་སོ་ད་self discipline མེད་དེ་བྱས། Self discipline ཟེར་ཡོང་ཡ་དེ་moral principle ཡོད་ན། ཨ་ནི་moral principle ཟེར་ཡ་དེ་ཆའོ་corruption བྱས་ན། འཕྲལ་སེལ་དངུལ་རག་གི་ཡོད་རེད། ཨེ་ནི་དབང་འདི་ར་མདོག་ཁ་པོ་རེད། གོ་ས་རག་བྱས། འདི་གི་ཕུགས་ལ་ཡ་ཕན་གི་ཡོད་མ་རེད། གནོད་གི་ཡོད་རེད། Corrupt བྱས་ནས་བྱུང་བཞག་པའི་འབྲས་བུ་འདི་མི་ལ་ངོམ་ཡག་ཡོད་མ་རེད། སོ་སོས་དཀའ་ལས་བརྒྱབ་ནས་འབྲས་བུ་བཟང་པོ་བྱུང་བ་ཡིན་ན་མི་ལ་ངོམ་ཆོག་གི་རེད། སྤོབས་པ་བྱས་ནས་བཤད་ཆོག་གི་རེད། ལྐོག་ཟ་རུལ་སུངས་ཐོག་ནས་བྱུང་བའི་སོ་སོའི་མིང་ཡིན་ནའི་འདྲ། འོ་ད་སོ་སོའི་གོ་ས་ཡིན་ནའི་འདྲ། སོ་སོའི་རྒྱུ་དངོས་པོ་ཡིན་ནའི་འདྲ། ད་འདི་ཅིག་ཨེ་ནི་ག་འདྲ་བྱུང་བ་རེད་ཟེར་ན་ད་ཁ་ཁར་བསྡད་རྒྱུ་རེད་མ་གཏོགས་སྤོབས་པ་མེད་པ། བྱས་ཙང་ཀ་དེ་འདྲ་ཡིན་དུས་གང་ལྟར་ལྐོག་ཟ་རུལ་སུངས་བྱས་པའི་མི་དེ་སྐྱིད་པ་ཁྱོན་ནས་ཡོད་མ་རེད། ད་དེ་ཤེས་ཀྱི་མི་འདུག་བ། རྒྱ་ཆེ་ས་ནས་holistic བསམ་བློ་མ་འཁོར་བྱས་ཁ་ཐུག་ཁོ་ར་ཐུག་ས་ཅིག་སོ་སོ་ཁེ་ཕན་ལ་ཡ་འདིའི་སྒང་ནས་འགྲོ་བསྡད་ཀྱི་འདུག་བ། ས་ད་དེ་རྩ་བ་ཐུག་ས་དེ་education སྒང་ལ་ཐུག་བསྡད་ཤག་ང་ཚོ་individualistic ཨེ་ནི་materialistic ད་འདི་རྐྱང་རྐྱང་སྒང་ནས་ཨེ་ནི་མི་ཚེ་འགྲོ་བསྡད་དུས་མི་ཚེ་འཚར་ལོངས་འདུག་བྱས་ཡོང་དུས་ཨེ་ནི་corruption འདི་དགོས་རེད་པ་ད། བྱས་ཙང་ངས་ད་གིན་ཟེར་ཡག་གི་ད་ལྟ་education སྒང་ནས་ཞེ་པོ་ཞིག་ད་ཁྱད་པར་འདུག་འདི་གཅིག་རེད། ཨེ་ནི་བོད་སྒང་ད་གནས་ཚུལ་འདི་59ལ་མར་ལྟ། 50 ཐམ་པ་བྱས་ནས་ཨེ་ནི་51ལོ་ལ་རྒྱ་ནག་གཞུང་དང་གྲོས་མཐུན་ཨ་ནི་དོན་ཚན་17བཞག་བྱས་འདུག་ཟེར་ནས་ཨ་ནི་བོད་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཁོངས་ལ་ཡང་ཕྱིན་པ་རེད། དེ་དང་corruption འབྲེལ་བ་ཡོད་མ་རེད། ད་ཡིན་ནའི་རྒྱ་ནག་ནང་ལ་དེ་རིང་ཁ་སང་corruption མང་པོ་ཞེ་པོ་བྱས་པ་ཡིན་དུས་ཙང་ནས་ད་བོད་རིགས་ཀྱི་ནང་ལ་ད་corruption དེ་ག་ལེ་ག་ལེ་ད་བོད་རིགས་ཀྱི་ལས་བྱེད་པའི་ཚོ་ནང་ལ་ཡིན་ནའི་ད་corruption དེ་ཁོ་ན་ཚ་ད་བ་སོ་ནས་ག་ལེ་ག་ལེ་ད་འགོས་བྱས་ཡོང་བསྡད་ཀྱི་འདུག་བ། གཞན་སྤྱིར་བཏང་བོད་པའི་སྤྱི་ཚོགས་ཅིག་དངོས་གནས་ཅིག་ད་དྲང་པོ་བྱེད་ཡ་ཡ་རབས་བྱེད་ཡ་ཟེར་དེ་གོམས་གཤིས་ལ་ཡོད་བསྡད་པ་ཅིག་རེད་ཤག་དཔེར་ན་རྒྱ་མི་མང་པོ་ཅིག་བོད་ལ་ཡ་ལྟ་སྐོར་ཕྱིན་པ་དེ་ཚོ་མང་པོ་ཅིག་གིས་ད་ཉམས་ཞིབ་མ་བྱེད་མཁན་དེ་ཚོ་ཁག་ཁག་རེད་བ། ཉམས་ཞིབ་བྱེད་མཁན་དེ་ཚོ་གྲས་ཀྱིས་དོ་སྣང་དེ་ཡོང་བསྡད་ཀྱི་འདུག་བ། བོད་པའི་སྤྱི་ཚོགས་དེ་ཅིག་བྱམས་བརྩེ་ཡོད་པ། ཅིག་དྲང་པོ་ཡིན་པ་དེ་འདྲ་ཞིག་འདུག་རྒྱ་མི་མང་པོ་ཅིག་བཤད་བསྡད་ཀྱི་འདུག་བ། ད་ག་ནང་བཞིན་གྱི་ཕྱི་རྒྱལ་གྱི་ཡུལ་སྐོར་སྤྲོ་འཆམ་པ་བོད་ལ་འགྲོ་མཁན་དེ་ཚོ་གྲས་ཀྱིས་དོ་སྣང་ཡོང་བསྡད་ཀྱི་འདུག་བ། བོད་པ་ད་སྡུག་བསྔལ་མྱོང་མཁན་དེ་རེད་དེ། ཅིག་དྲང་པོ་རྫུན་པ་ཤིག་ཤིག་ད་ག་ཕྱི་རྒྱལ་གྱི་མི་ཞིག་གང་ཐུག་སོང་། ལོ་ཁ་ཤས་གོང་ལ་རེད། ཁོ་མོ་གིས་པེ་ཅིན་ནས་ལྷ་ས་བར་དུ་རི་ལི་ནང་ལ་ཡོང་པ་ཡིན་ས། རི་ལི་ནང་འགྲུལ་པ་མང་ཆེ་རྒྱ་རིགས་རེད་ས། བོད་པ་ཁ་ཤས་ཤིག་འདུག་ཨོ་ད། མིན་ན་ཡང་། ཆུ་ཚོད་མང་པོ་ཅིག་གི་ད་རི་ལི་ནང་འདུག་སེ་ཡོང་པ་རེད། དེ་ཡོང་དུས་ཙང་ནས་བོད་རིགས་དེ་དེ་ཉམ་ཆུང་། ཡ་རབས། ཡག་པོ་ཞེ་པོ་ཅིག་འདུག་ཨོ་དེ་འདྲ་བཤད་སོང་། བྱས་ཙང་ཁོ་རང་བཞིན་གྱིས་ད་གོམས་གཤིས་རུ་དེ་དྲང་པོ་བྱེད་ཡ། སྐྱག་རྫུན་མ་བཤད་ཡ་ཟེར་མཁན་དེ་བོད་པའི་ཨ་ནི་གཞན་གྱི་སྲོག་ལ་ཡ་ཅིག་བོད་ཀྱི་གཅེས་པོ་བྱེད་ཡ་ཟེར་མཁན་དེ་བོད་པའི་གོམས་གཤིས་ལ་ཡོད་བསྡད་པ་ཞིག་རེད། Yeah, next question. Ваше Святейшество, в буддизме очень четко объясняется причины, зачем быть нравственными. То есть это последствия кармы. А в остальном мире эти объяснения не очень конкретные. Как объяснить детям и другим людям, зачем, причины, зачем им быть нравственными? So she's saying that in Buddhism, the reasons of being ethical are very clear, but in other parts of the world or in other religious teachings, those reasons are not explained that clearly. So how it is possible to explain to the others the reasons of being moral and ethical? How it is possible to do it to ད་ག་འདྲ། ག་གསལ་པོ་ཆགས་སོང་། ད་འདི། ད་གི་ཡང་ད་གི་རེད་ཡ། ད་ལབ་ནང་བཞིན་རེད། གང་ལྟར་འཇིག་རྟེན་བཀོད་པ་པོ་འདོད་མཁན་གྱི། དཔེར་ན་དཀོན་མཆོག་གི་ཡོན་ཏན། ད་ཆོས་ལུགས་ཚང་མས་འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་ཆོས་ལུགས་ཚང་མ་ལོག་ད་འཇིག་རྟེན་བཀོད་པ་པོ་འདོད་མཁན་ཙམ་དུ་མ་ཟད་པའི་ཆོས་ལུགས་ཚང་མ་ལོག་གི་ཨ་ནི་རང་གི་སྐྱབས་གནས་མཐར་ཐུག་འདི་བྱམས་བརྩེའི་བདག་ཉིད་ཡིན་པ་ཅིག་ཚང་མས་བཤད་བསྡད་ཀྱི་རེད། God is, God means infinite love ཟེར་བསྡད་ཀྱི་འདུག་བ། ཟེར་དེ་འདྲ་ཡིན་དུས་ཙང་ནས་གང་ལྟར། God full of anger སུ་གཅིག་ཟེར་གྱི་མི་འདུག་བ། དཀོན་མཆོག་ཟེར་དུས་ཙང་ནས་དཔེ་དེ་བྱམས་བརྩེའི་བདག་ཉིད་མཐར་ཐུག་ཡིན་པ་ཅིག་ཚང་མས་བཤད་བསྡད་ཀྱི་ཡོད་རེད། བྱས་ཙང་ཀ་མི་ལ་ལྷན་སྐྱེས་ལ་བྱམས་བརྩེ་ཟེར་དེ་ཡོན་ཏན་ལ་ལྟ་གི་ཡོད་པ་དེ་གསལ་པོ་ཞིག་རེད། ཟེར་དེ་འདྲ་ཡིན་དུས་ཙང་ནས་ཆོས་ལུགས་ཚང་མ་ལོག་གི་ལབ་ཟེར་དེ། བྱམས་བརྩེ་ཟེར་དེ་ཆོས་ལུགས་ཚང་མས་གསུངས་འདུག་ད་འགྲེལ་བཤད་ཞིབ་ཚགས་ལོས་ཕལ་ཆེར་ཁྱད་པར་ཡོད་རེད། ངས་ད་གིན་ཞུ་ཡ་དེ་རེད། ཅིག་སངས་རྒྱས་པའི་གཞུང་གི་ནང་ནས་ཅིག་གཙོ་བོ་རྒྱུ་མཚན་འདི་རེད་ཤག་འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་ཆོས་བརྒྱུད་ཚོས་དཀོན་མཆོག་ལ་དད་པ་རྩེ་གཅིག་བྱས་ནས་བསམ་བློ་བཏང་ན་ད་གས་ད་དཀོན་མཆོག་གི་ཨ་ནི་ཐག་ཤིང་ལ་ཡ་དྲང་གི་རེད་ཟེར་ནས་ད་འདུག་སེ་འགྲོ་བསྡད་ཀྱི་ཡོད་རེད། བྱས་ཙང་རྙོག་དྲ་མང་པོ་དགོས་ཀྱི་མི་འདུག་ག་ད་རྒྱ་གར་གྱི་ཆོས་ལུགས་ཞི་གནས་དང་ལྷག་མཐོང་གི་ཉམས་ལེན་ཡོད་བསྡད་པའི་ཆོས་བརྒྱུད་ད་ནང་པ་ཐེ་བའི་རྒྱ་གར་གྱི་གང་ལྟར་ཞི་གནས་དང་ལྷག་མཐོང་གི་ཉམས་ལེན་སྟོན་མཁན་གྱི་གཞུང་འདི་ཡི་འདི་གི་ཞི་གནས་དང་ལྷག་མཐོང་ཟེར་ཡ་དེ་སེམས་ཀྱི་ཐོག་ནས་སེམས་སྦྱོང་བརྡར་བྱས་ནས་ཡོང་དགོས་ཀྱི་ཡོད་རེད་པ། དེ་འདྲ་ཡིན་དུས་སྦྱོང་བརྡར་བྱེད་སའི་སེམས་ཀྱི་རྣམ་གཞག་དེ་འགྲེལ་བཤད་མ་བརྒྱབ་པ་ཐབས་ཡོད་མ་རེད་པ། ད་ག་ནང་བཞིན་གྱི་སྦྱོང་བརྡར་བྱེད་ཡ་དེ་སེམས་ཀྱི་ཐོག་ནས་སྦྱོང་བརྡར་བྱེད་རྒྱུ་རེད་མ་གཏོགས། ཕྱི་དངོས་པོ་གཟུགས་ཅན་གྱི་ཐོག་ནས་སྦྱོང་བརྡར་བྱེད་ཡ་ཡོད་མ་རེད་པ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཆོས་ལུགས་གང་ལ་ཅིག་ཞི་གནས་དང་ལྷག་མཐོང་ཟེར་ཡ་དེ་འདྲ་གི་ཉམས་ལེན་ཡོད་བསྡད་པའི་ཆོས་ལུགས་དེ་ནང་ལོགས་ལ་སེམས་ཀྱི་སྐོར་དེ་འགྲེལ་བཤད་མང་ཡོད་རེད། ས་དེ་འདྲ་ཡིན་དུས་ཅིག་བྱམས་པ་དང་བརྩེ་བ། མཐུན་པའི་ཕྱོགས་ནས་བྱམས་པ་དང་བརྩེ་བ། དེའི་མི་མཐུན་ཕྱོགས་ཀྱི་ཅིག་ཞེ་སྡང་དང་འཁོན་འཛིན་ཟེར་ཡ་དེའི་འགྲེལ་བཤད་དེ་མང་ཡོང་བསྡད་ཡ་ཅིག་ད་དེ་འདྲ་ཞིག་གི་ཁྱད་པར་ཅིག་ཡོད་རེད་མ་གཏོགས་གཞན་རྩ་བ་ད་ཆོས་ལུགས་ཚང་མ་ལོག་གི་བྱམས་བརྩེ་ཟེར་ཡ་དེ་དཔེ་ཉམས་ལེན་བྱེད་དགོས་ཆོས་ལུགས་ཚང་མས་གསུང་གི་འདུག་ག་ཡ། Next question now. Ваше Святейшество, этика — это свод правил о добре и зле. Но как и где найти единую меру измерения, для всех религий, наций и стран. Ведь часто бывает, что творится мое зло, но оно творится во имя добра. И наши добрые дела иногда имеют плохие результаты. Во имя религии и стран, во имя добра происходят войны. Что делать вставшему на путь бодхичитты, когда политика твоей страны идет вразрез с этикой и логикой? Но каждый из нас зависит от большинства избранников, от большинства избранных руководством этой страны. Можно вашу бумажку, пожалуйста? So he's saying that ethics is congregation of rules about goodness and evil. So, but there are different dimensions for this goodness and evil in every religion and country. And very often that people do something evil in the sake, in the name of good. So sometimes in the name of religion, they forge wars in the world in the name of religion. So what a Buddhist should do, a Buddhist who journeys by the way of Bodhisattva, when policy of one country is complete opposite of the ethics and how to do it, how a Buddhist should do it, because sometimes, mostly, we are dependent on the majority and on the authorities of the country, on the government of the country. So, དེ་ག་སོགས་རེད་ཤམ་དེ། གོ་མ་སོང་། What last sentence? Not clear. The last sentence is, so what should a Buddhist do who is practicing the way of Bodhisattva when policy of the country completely contradicts ethics and logic, but everybody of us depends on the majority and majority and the government of the country. དེ་ཁ་ཐོག་ཁོ་རང་བསྒྱུར་བྱས། དེ་འདྲ་གང་ཞིག་མི་ཤེས། ཁ་ཐོག་ཁོ་རང་བསྒྱུར་བྱས་ཐོག་ལ་ཡིན་གྱི་ད་ངས་འདི་ཅི་ལབ་བཞག་ད། ཡ་ཁོས་མགོ་ཅིག་ཟ་བས་ནི་ག་ས། མགོ་དེ་ག་ས། ད། ཡ་ད་བྱས་ནི། ད་རྗེས་སོང་ན་མགོ་དེ། ཅིག་ཟ་རེ་བས་ནི། Ethics is a conglomerate of rules of evil and good. བྱས་ན་ད་ཨེ་ཐིག་ཟེར་ཡ་དེ། གཙོ་བོ་བསམ་བློ་གཏོང་ས་འདི་ཕལ་ཆེར་ག་ཚོད་རེད། བྱམས་པ་དང་བརྩེ་བ་ཟེར་ཡ་འདི་ཨེ་ཐིག་རེད་ཟེར་ནས་བཤད་དགོས་ཡ་འདི་དེ་གཞན་དགའ་པོ་བཟོ་གི་འདུག་བ། གཞན་ལ་ཕན་གྱི་འདུག་བ། དེ་དཔེར་ན་ཁྱི་དང་ཞི་མི་ལ་ཆ་བཞག་ནས་ཕར་བྱམས་པོ་བྱས་ན་ཁོ་ཚོ་ཚུར་འདི་བྱེད་འདུག་བ། དང་དུ་བླངས་བྱས་དགའ་པོ་བྱེད་འདུག་བ། ཕར་གདོང་ནག་པོ་བསྟན་པ་ཡིན་ན། ཁྱི་དང་ཞི་མི་དེ་ཚོ་གྲས་ཀྱིས་ཁོ་མ་སྐྱིད་པ་ཞིག་འདུག་བ། བྱས་ཙང་ཀ་ཨེ་ཐིག་ཟེར་ཡ་དེ་ཆོས་དེ་ཆོས་སྐད་ཆ་མ་རེད། དཔེར་ན་ཁྱི་དང་ཞི་མི་ལ་ཡང་ཆོས་སྐད་ཆ་གང་མེད་པ། དཔེར་ན་ཁྱི་དང་ཞི་མི་ཁོ་རང་ཚོ་ནང་ཚགས་ཆ་བཞག་ནས་ག་ཚོད་གཅིག་གིས་གཅིག་ལ་བརྩེ་བ་ཡོད་པའི་ཚོད་ཀྱིས་ཁོ་རང་ཚོ་ཞི་བདེ་འདུག་བ། གཅིག་གིས་གཅིག་གི་འཁྲུག་པ་བརྒྱབ་པའི་ཚོད་ཀྱིས་མ་སྐྱིད་པ་ཞིག་འདུག་བ། བྱས་ཙང་ཀ་ དེ་བ་ཡོ་ལོ་ཇི་ཀལ་འབྲེལ་བ་ཞེ་པོ་ཞིག་འདུག་བ། དཔེར་ན། ཅིག་བྱམས་བརྩེ་ཡོད་ན་གཟུགས་པོ་བདེ་པོ་ཡོང་ཡ་ཟེར་མཁན་དེ་བ་ཡོ་ལོ་ཇི་ཀལ་ཕེག་ཊར་རེད་པ། རླུང་བསྟེན། འཁོན་འཛིན་བྱས། འཇིགས་སྣང་ཆེན་པོ་སླེབས་བྱས་པ་ཡིན་ན། Some medical scientists, they say, དེ་ག་ས་ང་ཚོའི་ཨི་མུན་སིས་ཊེམ་འདི་གང་ལྟར་བའི་ཞེ་སྡང་ཆེན་པོ་ལངས་པ་དང་འཁོན་འཛིན་དང་འཇིགས་སྣང་ཆེན་པོ་བྱུང་བ་ཡིན་ན་ང་ཚོའི་ཨི་མུན་སིས་ཊེམ་འདི་ཟ་གི་ཡོད་རེད་འདི་ཤེས་འདུག་ད་དེ་འདྲ་ཡིན་ཙང་། དུད་འགྲོ་དང་བཅས་པའི་དགའ་པོ་བྱེད་ས་འདི་ད་ཨེ་ཐིག་རེད། ངས་འདི་ཟེར་བ་རེད། ད་དེ་འདྲ་ཡིན་ཙང་། ད་འདི་ཨེ་ཐིག་ཟེར་དེ་ཡུ་ནི་ཝར་སལ་ཆགས་ཐུབ་ཀྱི་འདུག་ཟེར་ཡོད། ཁ་སང་ངས་ལབ་པ་ཡིན་པ། ཡང་ཆོས་གྲོགས་ཁ་ཤས་ཀྱིས་ཨེ་ཐིག་སི་ལབ་ན་ཡིན་གཅིག་མིན་གཅིག་ཆོས་ཀྱི་དད་པ་ལ་བསྟུན་དགོས་རེད། འདི་ལབ་ན་རྒྱ་ཆུང་དྲགས་པ་རེད། ཨ་ནི་རྒྱ་ཆེན་པོ་ཁྱབ་ཀྱི་ཡོད་མ་རེད། ད་ག་རེ་བྱས་སོང་དེ་གཅིག་བྱས། འོ་དེ་ནས་སངས་རྒྱས་པའི་ཆོས་ནས་བཤད་པ་ཡིན་ན། ཨ་ནི། Violence, non-violence ཟེར་ཡ་དེ་ཨེག་ཤན་རྐྱང་རྐྱང་སྒང་ནས་ངོས་འཛིན་ཐུབ་ཀྱི་མ་རེད། ཁྱད་པར་ཕྱེ་ཐུབ་ཀྱི་མ་རེད། Violence, non-violence ཟེར་ཡ་དེ་ཀུན་སློང་སྒང་ལ་ཐུག་བསྡད་ཡོད་རེད། དཔེར་ན་ཀུན་སློང་ཅིག་ཕན་པའི་བསམ་པ་དང་ལྷག་པའི་བསམ་པའི་ཐོག་ནས་ཨེ་ནི་དཔེར་ན་དགེ་རྒན་གྱིས་དགེ་ཕྲུག་ལ་ཆ་བཞག་ན། ཕ་མས་དཔེར་ན་སྤུ་གུ་ལ་ཆ་བཞག་ན། གྲོགས་པོ་གཅིག་གཅིག་ལ་ཆ་བཞག་པ་ཡིན་ན་དངོས་གནས་དྲང་གནས་ཕན་སེམས་ཀྱི་ཐོག་ནས་ཨེ་ནི་ཕ་རོལ་པོས་ཅིག་ནོར་འཁྲུལ་ཡོད་པ་དེ་འདྲ་བྱས་ཡོང་དུས་འོ་ད་དེ་མ་བྱེད་ཟེར་ནས་ཅིག་ཚིག་ཏོག་ཙམ་རྩུབ་པོ་བཤད་ཡ་བཟོ་འདྲ། ཅིག་རྣམ་འགྱུར་ཏོག་ཙམ་དྲག་པོ་བསྟན་ཡ་བཟོ་འདྲ་དེ་འདྲ་ཡོང་གི་རེད་པ། འདི་ཕྱིའི་ལུས་ཀྱི་རྣམ་འགྱུར་དང་ངག་གི་རྣམ་འགྱུར་འདི་ཏོག་ཙམ་རྩུབ་པོ་ཡོད་རེད་དེ། དེ་སེམས་ཀྱི་ཀུན་སློང་འདི་ཕན་འདོད་ཀྱི་བསམ་པས་བྱས་པ་ཡིན་དུས་ཙང་ནས་དེ་ནོན་ཝའི་ལེན་སི་རེད་ལབ་ཐུབ་ཀྱི་རེད། ཨོ། ད་དེ་ལས་ལྡོག་སྟེ་སེམས་ནས་མི་ལ་ཡང་མགོ་སྐོར་གཏོང་ཡག་ཁོའི་རྩ་ནས་ཁེ་ཕན་ཟ་ཡག་ཨོ། དེ་འདྲའི་གི་བསམ་བློ་བཏང་ནས་ཨེ་ནི་ཚིག་སྙན་པོ་བཤད། ཅིག་ལག་རྟགས་དེ་འདྲའི་སྤྲད། ཁ་ལག་འདྲ་མཉམ་དུ་ཟས་བྱས་པ་ཡིན་ན། ལུས་ངག་གི་རྣམ་འགྱུར་འདི་འཚེ་བ་མེད་པའི་བཟོ་ཅིག་རེད་པ། རེད་དེ་ཡིན་ནའི་ཀུན་སློང་འདི་གཞན་བསླུ་བར་འདོད་པའི་བསམ་པས་བྱས་པ་ཡིན་དུས་ཙང་ནས་འདི་འཚེ་བ་ཆགས་བསྡད་པ་རེད། བྱས་ཙང་ཀ་violence, non-violence ཟེར་ཡ་འདི་དབྱེ་འབྱེད་གཏོང་ཡ་འདི་སྤྱོད་པའི་ཐོག་ནས་བཤད་ཐུབ་མ་རེད། ཀུན་སློང་ཐོག་ལ་བཤད་དགོས་རེད། ས་དེ་འདྲ་ཡིན་དུས་ཙང་ནས་ཕན་པའི་བསམ་པས་ཀུན་ནས་བསླངས་ཏེ། It seems some ག་རེ་ད་ violence ཟེར་བ་རེད། It seems some sort of wrathful, but since that action come out of sense of concern, sense of compassion, so that's essentially non-violence. Now here, སེམས་ཀྱི་འགྲོ་སྟངས་ཟེར་མཁན་འདི་ཞེ་པོ་ཅིག་འདི་འདུག་བ། ཁོ་ག་ཚོད་རེད་བོད་སྐད། རྟོག་པ་འདྲ་མི་འདྲའི་ནང་གསེས་ཀྱི་འབྲེལ་བ་དེ་ཞེ་པོ་ཅིག་འདུག་བ། དཔེར་ན། ཁོང་ཁྲོ་ལྟ་བུ་ཅིག་ཞེ་སྡང་བས་ད་ཞེ་ནས་སྡང་བ་ཟེར་བ་རེད་པ། ད་ཅིག་ཁོང་ཁྲོའི་སེམས། སེམས་རྩུབ་མོ་ཅིག་སེམས་རྩུབ་མོ་ཅིག་ཨེ་ནི། སྙིང་རྗེས་ཀུན་ནས་བསླངས་ཏེ། རྒྱུ་ཡི་ཀུན་སློང་སྙིང་རྗེ་བྱས། དུས་ཀྱི་ཀུན་སློང་ལ་སེམས་རྩུབ་མོ་བྱས་པ་དེ་འདྲའི་ཡོང་གི་རེད་པ། ད་ཡང་རྒྱུ་ཡི་ཀུན་སློང་ལ་ཅིག་ཞེ་སྡང་གི་བློ། དེའི་ཐོག་ནས་ཨེ་ནི་སེམས་རྩུབ་མོ་བྱེད་བསྡད་པ་ཅིག་པ་ཡིན་ན་ད་དེ་རྦད་དེ་ནོར་འཁྲུལ་རེད་པ། ད་ག་ནང་བཞིན་གྱི་དཔེར་ན་ཅིག་སྙིང་བརྩེ་བ་ཟེར་ཡ་དེ་ཆགས་པས་ཀུན་ནས་བསླངས་ཏེ་སྙིང་བརྩེ་བ་བྱུང་འདུག་བ། དེ་ཨེ་ཊེཆ་མེན་ཊི་དེ་སྐྱོན་རེད་པ། གཞན་ཡང་རང་དང་སྒོ་ཀུན་ནས་མཚུངས་པ་སྡུག་བསྔལ་མི་འདོད་པ་ཅིག་མཐོང་བའི་སྒོ་ནས་སྡུག་བསྔལ་དང་འབྲལ་འདོད་ཀྱི་བློ་ཅིག་སླེབས་ཡོང་ན་ད་འདི་ཨེ་ཊེཆ་མེན་ཊི་མི་འདུག་བ། བློ་འདི་རང་གི་དགྲ་བོ་ལ་དམིགས་ཐུབ་ཀྱི་རེད་བ། རང་གི་དགྲ་བོ་ལ་དམིགས་ནས་བློ་འདི་སྐྱེ་ཐུབ་ཀྱི་འདུག་བ། ད་འདི་ཨེ་ཊེཆ་མེན་ཊི་མི་འདུག་བ། འོ་ད་དེ་འདྲའི་གི་གང་ལྟར་བློ་འདི་དངོས་གནས་དྲང་གནས་ཀྱི་ད་ཇེ་ནུ་ཝིན་ཀམ་པེ་ཤན་བྱམས་བརྩེ་ཟེར་ཡ་དེ་ཆགས་བསྡད་ཡོད་རེད། དེ་འདྲའི་གི་བྱམས་བརྩེ་དེ་བློ་སྦྱངས་ནས་མ་གཏོགས་བའི་ཨོ་ལོ་ཇི་ཀལ་ཐོག་ནས་ཡོང་ཡ་ཡོད་མ་རེད། བློ་ཕྱོགས་སུ་ལྷུང་བའི་བྱམས་བརྩེ་ཟེར་ཡ་དེ་བའི་ཨོ་ལོ་ཇི་ཀ་ལི་ཡོང་བསྡད་ཀྱི་ཡོད་རེད། ཅི་ད་ཁ་སང་ངས་ལབ་ཡིན་པ། ཅི་ལི་ཡན་སའེན་ཊིསི་ཞིག་གིས་ཁོ་རང་ཨེ་ནི་ཀོན་ཊམ་ཕི་སི་སིསི་ཡིན། ཁོ་རང་གི་ཀོན་ཊམ་ཕི་སིག་སི་ལ་ཡ་ཨེ་ཊེཆ་མེན་ཊི་བྱེད་ཀྱི་མེད། འོ་ད་བཤད་ཡ་འདི་རེད། དཔེར་ན་ང་ཚོ་ནང་པ་རེད། ནང་པའི་ཆོས་ལ་སོ་སོ་དད་གུས་ཡོད་རེད། ནང་པའི་ཆོས་ལ་ངོ་མཚར་སྐྱེ་གི་ཡོད་རེད། ཡིད་ཆེས་ཡོད་རེད་དེ། ཡིན་ནའི་ནང་པའི་ཆོས་ལ་ཨེ་ཊེཆ་མེན་ཊི་ཞེན་ཆགས་བྱས་ན་སྐྱོན་ཡོད་རེད། ས་ཁ་སང་གི་ཟླ་བ་གྲགས་པའི་ལུང་ཞིག་དྲངས་པ་ཡིན་པ། རང་གི་ལྟ་ལ་ཆགས་དང་དེ་བཞིན་དུ་གཞན་གྱི་ལྟ་ལ་འཁྲུག་གང་རྟོག་པ་ཉིད། དེ་ཕྱིར་འདོད་ཆགས་ཁོང་ཁྲོ་རྣམ་བསལ་ཏེ། རྣམ་དཔྱོད་པ་ནི་མྱུར་དུ་གྲོལ་བར་འགྱུར་ཞེས་ནས། རང་གི་ལྟ་ལ་ཆགས་ན་འགྲིག་གི་མ་རེད། རང་གི་ལྟ་ལ་ཆགས་པ་ཡིན་ན་གཞན་གྱི་ལྟ་བ་ལ་ཡང་མ་དགའ་བ་དེ་སླེབས་ཡོང་གི་རེད། བྱས་ཙང་ཆགས་སྡང་གི་དབང་དུ་ཕྱིན་པ་རེད། འདི་འགྲིག་གི་མ་རེད། ཆགས་སྡང་གི་གཞན་དབང་དུ་མ་སོང་བར་ཡང་དག་པ་དང་མ་དག་པའི་དཔྱད་པ་བྱས་ནས་དགག་སྒྲུབ་བྱེད་དགོས་རེད། འདི་དོན་དུ། ད་དག་པ་རེད། ཁོ་དྲི་བ་འདི་མ་རེད། བྱས་ཙང་ང་ཚོ་ད་ཅིག་ལྷ་ཚོགས་དེ་འདྲའི་ནང་ལོགས་ལ་ཡ་ཅིག་རཱ་ཐ་ཕུལ་དེ་འདྲ་འདུག་ག་དེ་སྙིང་རྗེས་ཀུན་ནས་བསླངས་ཏེ། ཨེ་ནི། གནས་སྐབས་དེ་ལ་ཅིག་ཁྲོ་བ་འདྲ་པོ་ཅིག་བསྟན་ཏེ་ད་དེ་བྱེད་དགོས་རེད། Next question. Вопрос касается 16 аспектов четырех благородных истин, о которых Его Святейшество касался, давая нам учение. Четвертый аспект третьей благородной истины, пресечения страдания, говорит о том, что состояние просветления, пробуждения необратимо. Основные логические доводы, доказывающие это, хотелось бы услышать. པར་རྒྱག་ག་འདྲ་ཟིན་པ་འདྲ། པར་རྒྱག་ཚོགས་ཁ་ཚོགས་ཁ་བཟོས་ཡོད་པས། ག་ཨོ། So during the teachings, Your Holiness explained us, told us about four truths. བདེན་པ་བཞི་གི་སྐོར་ལ་འདི་གསུངས་རེད་བ། བདེན་པ་བཞི་གི་ནང་ལོགས་ནས་ང་ཚོས་འདི་རྣམ་པ་16་ཡོད་རེད་བ། རྣམ་པ་16་གི་ནང་ལོགས་ནས། The fourth aspect of the third truth, ངེས་འབྱིན་ཡོད་རེད་བ། ངེས་འབྱིན། ངེས་འབྱིན་འོ། ངེས་འབྱིན་སྒྲུབ་པའི་རིགས་པ་གསུངས་རོགས་ཞུ་དང་། ངེས་འབྱིན་གྱི་རིགས་པ་ང་ཚོ་ངས་ཡག་པོ་ཞིག་མགོ་ཚོས་མ་སོང་། ཨོ། The fourth aspect. ངས་འདི་འགྲིག་གི། བདེན་བཞིའི་ཁྱད་ཆོས་མི་རྟག་སོགས་16་ཟེར་ཡ་དེ། སྡུག་བསྔལ་བདེན་པའི་ཁྱད་ཆོས་དེ། མ་གཞི་ད། བདེན་པ་ཀུན་ལ་ཕལ་ཆེར་སྟོང་བདག་མེད་དང་མི་རྟག་པ་སོགས་ལུས་ཙང་ནས་ཕལ་ཆེར་ད་འགོག་བདེན་མ་གཏོགས་གཞན་དག་ལས་ཁོ་ཁྱབ་ངེས་ཤིག་རེད་འདུག་བ། མི་རྟག་པ། བདག་མི་རྟག་ད་སྡུག་བསྔལ་བ། ད་ལམ་བདེན་ད་བཤད་ཐུབ་མ་རེད། ཙང་ད་ག་ད་ཡང་ནི། སྡུག་བསྔལ་བདེན་པའི་ཁྱད་ཆོས་དེ་སྡུག་བསྔལ་གྱི་ངོས་ནས་བཤད་གཙོ་བོ། ཀུན་འབྱུང་བདེན་པའི་ཁྱད་ཆོས་དེ་རྒྱུ་ཡི་སྒོ་ནས་བཤད། འགོག་པའི་བདེན་པའི་ཁྱད་ཆོས་དེ་ཕན་ཡོན་གྱི་ངོས་ནས་བཤད། ལམ་བདེན་གྱི་ཁྱད་ཆོས་དེ་ག་འདྲ་རེད། ག་འདི་ཚོ་རེད་བ། འདི་ཚོ་རེད་བ། ཆ་ལམ་བདེན་གྱི་ཁྱད་ཆོས་དེ་ག་རེའི་སྒོ་ནས་བཤད་པ་རེད། ག་བྱེད་ལས་སྒོ་ནས། ག་ད་ངས་ཡག་པོ་དྲན་མ་སོང་། བྱས་ནས་ད་འགོག་བདེན་གྱི་ འགོག་པ་ཞི་བ་གྱ་ནོམ་ངེས་འབྱུང་ལབ་དུས། ངེས་འབྱུང་ཟེར་ཡ་དེ་གཉེན་པོ་སྐྱེས། ད་འགོག་ཟེར་ཡ་དེ་རང་བཞིན་གྱིས་འགག་པ་མེད་པ་བྱས། རྩོལ་བ་ལ་བརྟེན་ནས་ཨེ་ནི། རྩོལ་བ་དེ་མ་བྱས་ན། མུ་མཐུད་ནས་གནས་ཡ་གཅིག་ལ་རྩོལ་བ་བྱས་པའི་རྐྱེན་གྱིས་འགག་སོང་། དེ་ལ་འགོག་པ་ཟེར། ག་ས་འགོག་པ། ཞི་བ། ད་འདི་གི་གང་ལྟར་ཨེ་ནི། ཅིག་སྤྱིར་བཏང་དངོས་པོ་གང་ཡང་རུང་བ་ཅིག་ཁོ་རྩོལ་བའི་སྒོ་ནས་འགག་པ་འདི་མིན་པ། འདི་འདྲ་ཅིག་མིན་པ་བྱས་ནས། ད་སྐབས་འདི་སྡུག་བསྔལ་ཡོང་མཁན་གྱི་རྒྱུ་རྐྱེན་དེ་རྩོལ་བའི་སྒོ་ནས་ག་སོགས་པའི་འགོག་པའི་འགོག་པ་ཅིག་ཡིན་དུས་ཙང་ནས། དེ་ནི་འགོག་པ་དེ་ངོ་བོར་བ་ཁོ་རབ་ཏུ་ཞི་བ་ཅིག་རེད། འགོག་པ་ཞི་བ། ཡང་ཞི་བ་ཟེར་ཡ་དེ་འཕྲལ་སེལ་གྱི་ཁོ་ཅིག་མི་མཐུན་ཕྱོགས་རུ་དེ་མེད་པ་ཙམ་གྱི་ཞི་བ་རེད་པས་ཟེར་ན་མ་རེད། གྱ་ནོམ་པ་རེད། དེ་ཡིད་ཡོངས་སུ་ཚིམ་ཡ་ཅིག་གཏན་དུ་ཞི་བ་ཅིག་གཏན་དུ་བདེ་བ་ཅིག་ཡིན་དུས་གྱ་ནོམ་པ་རེད། ད་ངེས་འབྱུང་ཟེར་ཡ་དེ་དགག་བྱ་དེ་གཉེན་པོ་སྐྱེས་པའི་སྒོ་ནས་ཕར་བཀག་སྟེ། གཉེན་པོ་སྐྱེས་པའི་སྒོ་ནས་འགོག་པ་དེ་སླར་འབྱུང་། སླར་སྐྱེ་མི་རུང་རེད། སླར་སྐྱེ་ཡ་ཡོད་མ་རེད། སླར་འབྱུང་དུ་ཡོད་མ་རེད། དེ་འདྲ་ཡིན་དུས་ངེས་པར་འབྱུང་བ་ཟེར། ད་ངེས་པར་འབྱུང་བྱེད་དེ་ལམ་བདེན་སྐབས་ལ་ངེས་པར་འབྱིན་བྱེད་ཟེར་ནས། ག་སོགས་རུ་བོད་སྐད། དྲུངས་ནས་སུན་འབྱིན་པར་བྱེད་མཁན་དེ་ལམ་བདེན་དེ་བྱས། ད་ལམ་རིགས་པ་གྲུབ་པ་ངེས་འབྱིན་ཐབས་ལམ་ཡིན་པའི་ཆ་ནས་ལམ། ལམ་དེ་ཅིག་མོས་གོམས་སོར་མ་ཡིན་པ་ཁོ་གནས་ལུགས་རིགས་པ་ཅིག་གིས། རིགས་པ་ཞིག་འདི་ཟེར་ནས་ལམ་རིགས་པ། དེ་རིགས་པ་ཙམ་གྱིས་མི་འགྲིག་པ་ཁོ་རྒྱུན་མཐུད་ནས་སྒྲུབ་དགོས་པ་ཡིན་དུས་ཙང་ནས་ལམ་རིགས་པ་སྒྲུབ་པ། དེ་ལ་བརྟེན་ནས་ཨེ་ནི་སྤང་བྱ་དེ་སུན་ཕྱུང་ཐུབ་ཡ་ཅིག་སུན་འབྱིན་ཐུབ་ཡ་ཅིག་ཆགས་བསྡད་པ་རེད། ངེས་འབྱིན། Yeah. Next question. Андар Надежда из Республики Тыва. Ваше Святейшество, от имени буддистов Республики Тыва хотим спросить, как вы оцениваете состояние буддизма в Республике Тыва? Спасибо. So she's from Tuva and she's asking, what do you think about the development of Buddhism in Tuva, in Tuvan Republic? I don't know. ང་ཐུ་ཝ་ལ་མ་སླེབས་པ་ཞག་ཕྱིན་པ་རེད། ང་ཐུ་ཝ་ལ་མ་སླེབས་པ་ཞག་ཕྱིན་པ་རེད་བྱས། Oh, so I don't know. It's entirely up to you. ཨེ་ནི་ཁྱེད་རང་ཚོ་དོན་གཉེར་ཡོད་པ་ཅིག་རེད་ཤག Is it quite clear? Many Tuvan people have, I think, genuine desire to fully revive Buddha Dharma and to gain better knowledge about Buddha Dharma. So it is a good start, good sign. So now make effort, effort, effort. Next question. Казахстан, город Уральск. Частная школа с философским уклоном. Ваше Святейшество, мы уже имеем опыт внедрения в системе школьного образования нравственной этики. И мы имеем очень положительный результат в течение 10 лет. Нам не хватает присутствия буддийского учителя для изучения буддийской логики в нашей школе. Мы можем рассчитывать на помощь в организации этого проекта со стороны буддийских учителей? Спасибо. So she's working in a school, and we have experience of teaching ethics to the children during the last 10 years. And now they feel that they need a teacher, a Buddhist teacher, to teach logic in the school. And can they count on Buddhist teachers in this project? Can they count on help of a Buddhist teacher? From Buddhist teachers in obtaining a teacher to teach Buddhist logic in their school. Oh, certainly. It is very possible. I think you should keep contact with us through ཏེ་ལོ་པ་རིན་པོ་ཆེ། I think if some sort of teacher available around your own area, and then much easier. Or even, if necessary, send from India. Yes, it is very possible. We can send. So like 6 months or 1 year, certainly we can do. Now last two questions. Чуясов Андрей, Санкт-Петербург. Ваше Святейшество, очень огромная просьба уделить внимание детскому просвещению и разъяснению принципов любви и состраданию. Детскому имеется в виду даже дошкольному, поскольку, ну, у нас, взрослых, уже сформирована личность, эго, и, соответственно, детям донести принципы легче. Так, и вопрос такой, как детям, вот именно дошкольного, может быть, возраста, объяснить, что такое любовь к себе и что такое любовь к другим людям. Вот эту вот разницу проследить. И под конец, надеюсь, что в 2013 году будет организована, ну, при вашем участии, буддийская конференция для детей. Ну, с небольшим слоганом. Просьба такая: детей не забыть, внимание свое вам им подарить. Спасибо. So the question was, how it is possible to teach How is it possible? So the question was, how is possible to teach children who are preschool children, so very young children, preschool children, to differentiate between love to self and love to others? And the second question was, is it possible to organize a conference, Buddhist conference for children, in 2013, so that children are given some attention and not forgotten? རེད། ད་ངས་ལ། ད་secular ethics ཟེར་ལབ་ཡ་དེ་ང་ཚོ་པོ་རོ་གྷ་རམ་ག་འདྲ་བཟོ་བར་ལབ་ན། ཀིན་ཌར་གྷར་ཌེན་ནས་ཡུ་ནི་ཝར་སི་ཊི་ལེ་ཝེལ་བར་དུ་ཁོ་ར་སློབ་ཚན་བཟོས་བྱས། ཨེ་ནི་རྒྱས་སུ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 ་བཏང་ཡག་ཅིག་གི། དེ་འདྲ་ཅིག་བཟོ་དགོས་རེད་ཤག་དེ་བཟོ་ཐུབ་ཀྱི་རེད་བ། བྱས་ནས་ད། ད་སྤུ་གུ་ཆུང་ཆུང་ཡ་ཅིག་སློབ་སྦྱོང་སྤྲོད་སྟངས་སྐོར་ལ་ཡ་ཁྱེད་རང་ཚོ་ཅིག་2013ལོ་ལ་ཡ་ཅིག་ཀོན་ཕ་རེན་སི་ཚོགས་ཡ་ཟེར་མཁན་དེ་ཞེ་དྲག་གལ་ཆེན་པོ་རེད། ཅིག་དུས་དུས་ལ་ཡ་ཨེ་ནི་ད་གང་ལྟར་སྤྱི་ཚོགས་ནང་གི་གནས་སྟངས་ག་འདྲ་ཞིག་འདུག་ག་ད་གནས་སྟངས་དེ་ལ་གཞིགས་པའི་ང་ཚོ་ཅིག་མ་འོངས་པ་ད་ཅིག་བར་ཚོགས་རེད་བོད་ཀྱི་ང་ཚོ་ད་སྤྱི་ཚོགས་བདེ་སྐྱིད་ལྡན་པ་ཅིག་མི་སྒེར་གྱི་སོ་སོ་ཡིན་ནའི་ཁྱིམ་ཚང་སོ་སོ་ཡིན་ནའི་བདེ་སྐྱིད་ལྡན་པ་ཞིག་ཡོང་ད་ག་འདྲ་བྱེད་དགོས་འདུག་ག་ཟེར་ནས་གོ་བསྡུར་བྱ་དཔེ་གལ་ཆེན་པོ་རེད། Okay. Now last question. Yes. Возможно ли получение посвящения, благословений и устных передач текстов, например, как во время последних учений по Ламриму на юге Индии, через интернет-трансляции? Возможно ли получение посвящения, благословений и устных передач текстов, например, как во время последних учений по Ламриму на юге Индии, через интернет-трансляции? ད་ང་ཚོ་internet translation ར་ལ། Internet translation བརྒྱུད་ནས་ང་ཚོ་དབང་རྗེས་གནང་དང་ཁྲིད་དང་ལུང་འདི་ཚོ་ཐོབ་དགོས་རེད་པས། ཁྱེད་རང་ང་ཚོ་internet བརྒྱུད་ནས་ར་ལ། Internet བརྒྱུད་ནས་ད་ཅིག་དབང་གནང་ས་ལ་རག་མ་རེད་པས། འོ་འདི་ཀིར་ས་internet བརྒྱུད་ནས་འདུག་ཞུ་ན་ཁོ་དབང་དང་རྗེས་གནང་དང་ལུང་དང་ཁྲིད་འདི་ཚོ་ཐོབ་དགོས་རེད་པས། ད་ཁྲིད་ད་ཐོབ་དགོས་རེད་པ། ལུང་དང་ཁྲིད་ད་ཐོབ་ཀྱི་རེད། ད་དབང་ཟེར་དེ་བྱུང་ན་ཕལ་ ཕལ་ཆེར་དབང་བསྐུར་བ་པོ་དེ་གིས་དབང་བསྐུར་སའི་ཡུལ་དེ་ཅིག་ཤེས་པར་བྱས་བྱས་ད་ས་ཆ་དེ་འདྲ་ཞིག་ལ་ཨེ་ནི་གདུལ་བྱ་དེ་འདྲ་ཅིག་ཉན་བསྡད་ཡོད་བསམ་པ་ཅིག་གིས་འདི་དགོས་ཀྱི་མེད་འགྲོ། བྱས་ནས་གཞན་འཕྲིན་གྱི་ལམ་ནས་དཔེར་ན་བསྙེན་པར་རྫོགས་ཚུལ་ག་ཚོད་རེད། བསྙེན་པར་རྫོགས་ག་ཚོད་རེད། བསྙེན་པར་རྫོགས་ཚུལ་10་ཡོད་པའི་ནང་ནས་འཕྲིན་གྱི་བསྙེན་པར་རྫོགས་པ་ཟེར་ཡ་ཅིག་ཡོད་རེད། བཅོམ་ལྡན་འདས་ཞལ་བཞུགས་པའི་ཁ་ཐུག་ལ་ཡ། བསྒྲུབ་བྱ་དེ་བཅོམ་ལྡན་འདས་ཀྱི་དྲུང་ལ་ཚུར་ཡོང་ཡག་ལ་དཀའ་ངལ་འཕྲད་བྱས། ཨེ་ནི། ཡིན་ནའི་དགེ་སློང་སྒྲུབ་འདོད་ཡོད་པ་བྱས། ཨེ་ནི་བཅོམ་ལྡན་འདས་ཀྱིས་གལ་ཆེ་གི་མ་རེད། ཨེ་ནི། བོད་ཀྱི་བསྒྲུབ་བྱ་འདིའི་ས་གནས་ཁོ་རང་བསྡད། ཨེ་ནི་འཕྲིན་གྱི་སྒོ་ནས་ཕར་ལན་སྤྲད་ནས། འདིའི་སྒོ་ནས་བསྙེན་པར་རྫོགས་ཡ་ཡོད་རེད། ཙང་དེ་འདྲ་ཡིན་དུས་དབང་དེ། ཁོ་ཅིག་ཨིན་ཊར་ནེཊ་ནང་ལོགས་ནས་འདི་ལྟར་འགྲིག་ཡོང་གི་རེད་བསམ་གི། ད་ཡིན་ནའི་དབང་བསྐུར་མཁན་དང་དབང་ཉན་པ་པོ་བྱས་ནས་གཅིག་གཅིག་ཁོས་ཀྱི་ངོ་ཆ་འཕྲོད་པ་ཅིག་ཕལ་ཆེར་དགོས་མེད་འགྲོ་བསམ་གི། ཨེ་གཙོ་བོ་དོན་གཉེར་རེད་ཤག་བསམ་པ་རྣམ་དག་གི་དོན་གཉེར་ཡོད་པ་ཅིག་དེ་བྱུང་ན་འགྲིག་རེད། Oh, so now, completed now. So I really enjoy our meeting last few days. Now I feel I fulfilled, fulfillment, right? Fulfill all my sort of commitment. So thank you very much. Пожалуйста, все оставайтесь на местах. Хорошо, сейчас будет сессия фотографий.